རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་གདལ་ཕྱིན་པའི་ཏོག་དབྱིབས་གཉན་རིམས་19རྐྱེན་པས་འཛམ་གླིང་གང་ས་ལ་ཡ་དཀའ་ངལ་ཆེན་པོ་འཕྲད་ཡོད་པར་བརྟེན། རྒྱལ་ཁབ་སོ་སོའི་ངོས་ནས་ད་ཅིག་གནས་སྟངས་ལ་ཡ་གཞིགས་བྱས་ནད་ཡམས་འདི་ཁྱབ་གདལ་མི་འགྲོ་བའི་ཆེད་དུ་ལས་རིམ་འདྲ་མིན་ཞིག་འདུག་སེ་སྤེལ་བསྡད་ཡོད་པ་བཞིན། བོད་མིའི་སྒྲིག་འཛུགས་ནས་ཀྱང་ད་ཅིག་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པའི་བཙན་བྱོལ་བོད་མི་གནས་སྡོད་བྱེད་ས་ཁག་ལ་ཡ་གང་ཐུབ་ཀྱིས་ལས་རིམ་མང་དག་ཞིག་འདུག་སེ་སྤེལ་བསྡད་ཡོད་རེད། ད་ལྷག་པར་དུ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཅིག་རྐང་འགན་འཁུར་བཞེས་བྱས་ཏོག་དབྱིབས་གཉན་རིམས་19འདི་ཁྱབ་གདལ་མི་འགྲོ་བའི་གི་སྔོན་འགོག་ལས་རིམ་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་སློབ་གསོའི་གི་ལས་རིམ་སྣ་མང་ཞིག་འདུག་སེ་སྤེལ་གནང་འདུག་ད་བྱས་ཙང་ད་རིང་ང་ཚོས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཏོག་དབྱིབས་གཉན་རིམས་ལ་ཡ་ཅིག་གདོང་ལེན་གནང་ཕྱོགས་ཐད་ལ་ཡ་ཅིག་གི་ལས་རིམ་དམིགས་བསལ་འདུག་སེ་འགོ་འཛུགས་ཞུ་གི་ཡོད། ད་ད་རིང་ལས་རིམ་འདི་ཅིག་གི་འགོ་འཛུགས་ཀྱི་ཐོག་མ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་ད་ག་ནང་བཞིན་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་རེད། དྲུང་ལས་བསྟན་འཛིན་སྒྲོལ་དཀར་ལགས། དེ་ནས་དྲུང་ལས་ཁྱད་ལས་པ་ཚེ་རིང་ལགས་བཅས་འདུག་སེ་མགྲོན་འབོད་ཞུས་ཡོད། ད་ཁོང་རྣམས་ལ་ཡ་ད་འཕྲོད་བསྟེན་ལས་ཁུངས་ཀྱིས་ད་ད་ནས་ཛ་དྲག་དུས་སྐབས་འདི་ལ་ཡ་ཅིག་ལས་དོན་སྤེལ་ཕྱོགས། ད་དཔེར་ན་ཆ་མཚོན་པ་འདྲ་བྱས་ན་ནད་ཡམས་འདི་ད་ཅིག་སྔོན་འགོག་གི་ལས་དོན་ཐོག་ལ་ཡ་ཅིག་འགྲོ་གྲོན་ཕོན་ཆེན་པོ་ཅིག་བཏང་དགོས་ཀྱི་ཡོད་རེད། འདི་ཚོ་ཅིག་གི་ད་འཐབ་རྩོད་ག་འདྲས་གནང་ཡོད་པ་དང་། ད་ག་ནང་བཞིན་གྱི་བོད་མི་གནས་སྡོད་ད་དབུས་ས་གཉིས་ལ་ཡ་ཏོག་དབྱིབས་ལས་དོན་ཚོགས་ཆུང་ཆེད་འཛུགས་གནང་བྱས་ད་ལས་དོན་སྤེལ་ཕྱོགས་སོགས་ཀྱི་ཐོག་ལ་ཡ་འདུག་སེ་བྱས་ད་ནས་བགྲོ་གླེང་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་རྣམ་པ་བཞི་ཀ་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་ད་དེ་འཕྲོད་བསྟེན་དྲུང་ཆེ་སྐུ་ངོ་དཔལ་ལྡན་དོན་གྲུབ་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་ད་ནས་ད་ཅིག་འཕྲོད་བསྟེན་ལས་ཁུངས་ནས་ད་ཏོག་དབྱིབས་གཉན་རིམས་19འདི་དང་འབྲེལ་བའི་ཐོག་ལ་ད་སྤྱི་ཡོངས་ཀྱི་ལས་དོན་སྤེལ་ཕྱོགས་སྐོར་ལ་ཡ་དང་པོ་དེ་ལ་ཡ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞེས་ཞུ་གི་ཡིན། ལགས་སོ། དབང་ཕྱུག་ལགས། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡ་འཕྲོད་བསྟེན་ལས་ཁུངས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་2020ཕྱི་ཟླ་དང་པོ་ནས་བྱས་ཅིང་ད་རིང་ཕྱི་ཟླ་ལྔ་པའི་ཏ་རིག་19བར་དུ་ཡ་ད་ཅིག་སྔོན་འགོག་གོ་རྟོགས་སྤེལ་ཡ། ཨ་ནི་དེ་ག་ནང་བཞིན་ཅིག་གི་འཕྲོད་བསྟེན་གྱི་ལས་གཞི་ཡོངས་སུ་རྫོགས་པ་བསྡོམས་བྱས་ནས་ཅིག་ཡིག་འབྲེལ་བྱས་པ་ཁོ་རང་131འདུག་དེའི་ནང་ལོགས་ནས་མདང་དགོང་ངས་བལྟས་པའི་སྐབས་ལ་ས་གནས་འགོ་འཛིན་དང་། ཨ་ནི་རྒྱ་བལ་འབྲུག་གསུམ་ན་ཡོད་པའི་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་སྨན་པ་ཚོ་ལ་ཡ་ཡི་གེ་དང་གསལ་བསྒྲགས་དང་45བཏང་ཤག་དེ་ག་ནང་བཞིན་སྨན་ཁང་ཁོ་རང་གི་ཆེད་དུ་ད་ཅིག་གི་ཅ་ལག་མཁོ་སྒྲུབ་བྱེད་ཡ་དང་ནད་ཡམས་འདི་དང་འབྲེལ་བའི་གོ་རྟོགས་སྤེལ་ཡ་དེ་དེའི་ཆེད་དུ་ཡ་ཨ་ནི་ཅིག་གི་གསལ་བསྒྲགས་སྤེལ་བ་བརྒྱད་ཅིག་འདུག་སེ་བྱས་བྱས་གནང་འདུག་རྩ་བའི་ཕྱི་ཟླ་དང་པོ་གཉིས་པ་གསུམ་པ་ཕྱེད་ཀ་བར་དུ་ང་ཚོ་ཤུགས་ཆེ་གོ་རྟོགས་སྤེལ་ཡ་རང་ལ་ཡ་ནད་གཞི་འདི་ནད་ཡམས་འདི་རྒྱ་ནག་ནས་བྱུང་བ་ཨ་ནི་གསར་པ་ཡིན་པ། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་སྨན་བཅོས་མེད་པ། རྒྱུ་རྐྱེན་འདི་ལ་བརྟེན་ནས་སྔོན་འགོག་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་ཕྱི་ཟླ་དང་པོ་གཉིས་པ་གསུམ་པ་ཆ་ཚང་ད་ཅིག་གསུམ་པའི་དཀྱིལ་མ་བར་དུ་ང་ཚོ་ཆ་ཚང་འདྲ་བོ་ཅིག་གོ་རྟོགས་སྒང་ལ་ཡ་ཤུགས་ཤུགས་བརྒྱབ་ཤག་ད་གསུམ་པ་དང་བཞི་པའི་ནང་ལོགས་ལ་ཨ་ནི་ཅིག་ཊཱསྐ་ཕོར་སི་བཙུགས་ཡ། ཨ་ནི་བཀའ་ཤག་རང་གི་ལམ་སྟོན་གྱི་འོག་ལ་ཡ་ཅིག་གི་ཛ་དྲག་ཚོགས་ཆུང་བཙུགས་ཡ། ཨ་ནི་ཊཱསྐ་ཕོར་སི་ནང་ལོགས་ལ་ཡིན་ན་ད་ད་ལྟ་ང་ཚོའི་གི་ཅིག་ལས་དོན་རུ་ཁག་གི་འདྲ་བོ་བྱས་ན་ཨ་ནི་སློབ་སྟོན་པ་ཨ་ནི་ཌོག་ཊར་ཚེ་བརྟན་ལགས། ཌོག་ཊར་རྟ་མགྲིན་ལགས། ཨ་ནི་དེ་ག་ནང་བཞིན་གྱི་འཕྲོད་བསྟེན་བཀའ་བློན་བཞུགས་བྱས་ནས་ཨ་ནི་སློབ་སྟོན་ཞུ་གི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 ་གོ་རྟོགས་སྤེལ་ཡ་དེ་སྔོན་མ་ལས་སྤུས་དག་ཏུ་དང་ཡག་ཏུ། ཨ་ནི་དེ་ག་ནང་བཞིན་རྒྱལ་སྤྱི་དང་རྒྱལ་སྤྱི་འཕྲོད་བསྟེན་ལས་ཁུངས་དང་རྒྱ་གར་འཕྲོད་བསྟེན་ལས་ཁུངས་བྱས་བྱས་ནས་ཁོང་ཚོའི་གི་ཡིག་ཆ་དེ་གི་ལ་གཞི་རྩ་བཞག་བྱས་ནས་ཨ་ནི་ཅིག་ལམ་སྟོན་དེ་གི་བཏང་གི་བཏང་གི་བཏང་གི་འདུག་བྱས་བྱས་ནས་ཨ་ནི་བཞི་པ་ནས་ཨ་ནི་ཅིག་ད་དེ་ལམ་སྟོན་ཆ་ཚང་གི་འགྲོ་སོང་འདྲ་བོ་ཅིག་བཀའ་ཤག་གིས་ད་འབེལ་འབེལ་ལྷུག་ལྷུག་ག་ཚོད་འགྲོ་སོང་བཏང་གི་ཡོད་ན་དགོས་ཀྱི་ཡོད་ན་གནང་བཞག་པ་རེད། དེ་ནས་ད་དུང་ད་མ་འོངས་པ་ལ་ཡ་ད་ལྟ་ན་ཚ་འདི་ལམ་སང་མཇུག་བསྡུ་འགྲོ་ཡ་ད་ཅིག་མེད་པ་ཆགས་འགྲོ་ཡ་མིན་པ་སོང་ཙང་མ་འོངས་པ་རྒྱུན་རིང་པོ་ཅིག་ལ་ཡ་འགྲོ་སོང་བཏང་དགོས་ཀྱི་ཡོད་ན་དེ་ལ་ཡ་ད་འཆར་ཟླའི་ཚོགས་ཆུང་བཙུགས་བྱས་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ཡོངས་སུ་རྫོགས་པ་འདི་རྒྱུན་ལྡན་གྱི་ལས་ཀ་དེ་ཕར་བཞག་བྱས་ནས་ཨ་ནི་ཚོགས་ཆུང་དགུ་བཅུ་ཙམ་ལ་བགོ་བཤའ་བརྒྱབ་བྱས་ནས་ད་ཏོག་དབྱིབས་གཉན་རིམས་19ཁོ་རང་གི་ཆེད་དུ་ད་ས་གནས་དང་དབུས་ནང་ལ་ཡ་ལས་ཀ་བྱེད་ཡ། ཨ་ནི་འཆར་གཞི་བཟོས་བྱས་ནས་ཅིག་དངུལ་ཐབས་ཤེས་བྱེད་ཡ་འདུག་སེ་བྱས་བྱས་ནས་ཡོང་བ་རེད། ད་སྤྱི་ཟླ་ལྔ་པའི་ནང་སླེབས་ཡོང་དུས་ཨ་ནི་སྤྱི་ཟླ་བཞི་པ་དང་ལྔ་པའི་ནང་སླེབས་ཡོང་དུས་ཨ་ནི་ཅིག་ཀོ་རན་ཊིན་སེན་ཊར་བཙུགས་ཡ། ས་གནས་སོ་སོ་ལ་ཀོ་རན་ཊིན་གྱི་མཐུན་རྐྱེན་སྦྱར་ཡ་འདུག་སེ་བྱས་བྱས་ནས་ད་ལྟ་སྤྱི་ཟླ་དང་པོ་ནས་ལྔ་པ་བར་དུ་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་ཅིག་རྒྱ་གར་དང་འབྲུག་བལ་ཡུལ་ནང་ལ་ཚང་མ་མ་གོ་མ་ཐོས་མེད་པའི་གསལ་བསྒྲགས་དང་ལམ་སྟོན་འདུག་སེ་བྱས་བྱས་ནས་ཕུལ་བ་འདུག་སེ་བྱུང་ཤག་ཅེས་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ་དྲུང་ལས་བསྟན་འཛིན་སྒྲོལ་དཀར་ལགས་འདི་བཀའ་འདྲི་ཞུ་གི། ད་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟ་སྐུ་ངོ་ད་ལྟ་དཔལ་ལྡན་དོན་གྲུབ་ལགས་ཀྱིས་ད་སྤྱི་ཡོངས་འདུག་སེ་ངོ་སྤྲོད་གནང་བ་ནང་བཞིན་རེད། ད་འདི་ཏོག་དབྱིབས་ལས་དོན་འདིའི་ཆེད་དུ་ད་ཅིག་གི་ད་ཚན་པ་མང་པོ་ཞིག་འདུག་སེ་དམིགས་སུ་བཀར་ནས་བཙུགས་བྱས་ད་ལས་དོན་མང་པོ་ཞིག་འདུག་སེ་གནང་བསྡད་ཀྱི་འདུག་ད་ད་ལྟ་ཏོག་དབྱིབས་གཉན་རིམས་འདི་ད་ཅིག་ཐོག་མ་དང་པོ་འདི་བྱུང་དུས་ད་ཅིག་ འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལས་དོན་དངོས་སུ་འགོ་འཛུགས་གནང་ཡ་གི་བརྒྱུད་རིམ་རེད། ད་ག་ནང་བཞིན་གྱི་རིམ་པས་རྒྱ་སྐྱེད་གནང་སྟངས་དང་ད་ད་ལྟའི་ཆ་ལ་ཡ་ལས་རིམ་འདི་ག་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་ཐོག་ལ་ཡ་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་དབང་ཕྱུག་ལགས། ད་ཚང་མས་མཁྱེན་གསལ་རེད། ད་ལྟ་ཏོག་དབྱིབས་གཉན་རིམས་19་གི་ནད་ཡམས་དེ་ད་ཐོག་མ་རྒྱ་ནག་གྲོང་ཁྱེར་གྱི་ཝུ་ཧན་ནས་ནི་སྤྱི་ཟླ་12་ནང་ལ་དར་ཁྱབ་ཕྱིན་པ་དང་། ཨ་ནི་སྤྱི་ཟླ་12་ཀྱི་ཏ་རིག་31་ལ་གཞི་ནས་ནི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ལ་རྒྱ་ནག་གིས་ད་གློ་ཚད་དང་འདྲ་བའི་ནད་ཡམས་ཅིག་ཁྱབ་གདལ་འགྲོ་གི་འདུག་ཟེར་ནས་དེ་འདྲའི་ཞིག་ད་སྙན་སེང་བྱུང་བ་བྱུང་རེད། ཨ་ནི་དེ་དུས་ཙམ་པ་ཡིན་ནའི་ནད་ཡམས་འདི་སྐོར་ལ་ད་གནས་ཚུལ་ལ་ནས་དེ་དཔེ་གནས་ཚུལ་ད་དཔེ་ཞན་པོ་བྱས་ཉུང་ཉུང་ཡོད་པ་དང་། འདི་མཉམ་པོ་ཨ་ནི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་འདི་སྐབས་སུ་ཛ་དྲག་གི་ད་ནད་ཡམས་འདི་ཛ་དྲག་ཡིན་པ་ཞིག་དེ་གསལ་བསྒྲགས་གནང་ཡོད་མ་རེད། དེ་ཡིན་ནའི་ལས་དེ་དུས་སྐབས་སུ་རང་ལ་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ད་དམིགས་བསལ་གྱི་ད་ལྟ་འཕྲོད་བསྟེན་སློབ་གསོ་ཚན་པས་ཀྱིས་ཨ་ནི་ནད་ཡམས་ཀྱི་འདི་གི་བྱུང་སྟངས་དང་ཨ་ནི་འགོས་སྟངས་འགོས་ལུགས་དེ་ཚོ་ཚང་མ་ལ་དོ་སྣང་དེ་དུས་ཙམ་པ་ནས་སྤྱི་ཟླ་དང་པོ་ནས་འགོ་སྟོད་ནས་ཁོ་རང་ང་ཚོ་གིས་ད་གནང་ཡས་འགོ་བཙུགས་ཤག་ར་ལ། ཨ་ནི་ཡིན་ནའི་ལས་ད་ག་ལེ་ག་ལེ་གནས་ཚུལ་རིམ་པས་ད་གནས་ཚུལ་ང་ཚོ་གིས་མཁོ་སྒྲུབ་བྱེད་ཀྱི་བྱེད་ཀྱི་ད། ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་རེད། ད་ལྟ་སྤྱི་ཟླ་དང་པོ་གི་ཏ་རིག་24་ལ་ང་ཚོ་གིས་ད་ལྟ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་ས་གནས་འགོ་འཛིན་ཡིན་ན་རེད། ད་སྨན་ཁང་འགན་འཛིན་ཚང་མ་ལོག་ལ་ང་ཚོ་གིས་ད་གནས་ཚུལ་ག་རེ་མཁོ་སྒྲུབ་ནད་ཡམས་འདི་སྐོར་ལ་ནི་གནས་ཚུལ་ག་རེ་མཁོ་སྒྲུབ་བྱེད་པ་དེ་ཚང་མ་བྱས། འདི་མཉམ་པོ་ཨ་ནི་ད་མི་མང་ལ་ང་ཚོ་གིས་གོ་རྟོགས་སྤེལ་དེ་གལ་ཆེན་པོ་ལ་གཟིགས་ནས་ཨ་ནི་གོ་རྟོགས་སྤེལ་དགོས་པའི་གི་ང་ཚོ་གསལ་བསྒྲགས་དང་པོ་དེ་སྤྱི་ཟླ་དང་པོ་ཏ་རིག་24་ལ་ང་ཚོ་གིས་ད་སྔ་ས་ནས་ཁོ་རང་ང་ཚོ་བཏང་ཐུབ་པ་བྱུང་ཤག་དེ་རྗེས་འདི་ག་རང་ལ་ཏ་རིག་29་ཉིན་མོ་འདི་རང་ལ་ང་ཚོ་གིས་ད་ཨ་ནི་ད་ལྟ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ད་དྲ་རྒྱ་ནང་ལ་ཡོད་པའི་པར་རིས་ཀྱི་ལམ་ནས་ཨ་ནི་ད་ལྟ་གོ་རྟོགས་སློབ་གསོ་ལས་ད་སྤེལ་གྱི་ད་པར་རིས་ཀྱི་ལམ་ནས་ད་འགྲེམས་སྟོན་བྱེད་པ་ཁག་ཚང་མ་ང་ཚོ་གིས་བོད་ཡིག་ཐོག་ལ་ཕར་ཕབ་ལེན་བྱས་ནས་ཨ་ནི་དཔེར་ན་ཆ་བཞག་ན་ད་ཕར་ཚུར་འགྲིམ་འགྲུལ་བྱེད་དུས་སྐབས་སུ་ང་ཚོ་འཕྲོད་བསྟེན་ག་འདྲས་ཉར་ཚགས་བྱེད་དགོས་ཡོད་མེད། ལག་པ་ཡང་སེ་ཡང་སེ་བཀྲུ་སྟངས་ག་འདྲས་བཀྲུ་དགོས་ཡོད་མེད། ག་དུས་བཀྲུ་དགོས་ཡོད་མེད་ལབ་ཡ་ད་ཨ་ནི་ནད་ཡམས་འདི་ཐོག་ནས་ང་ཚོས་ད་སྲུང་སྐྱོབ་ག་འདྲ་བྱེད་དགོས་ཡོད་མེད་དེ་ཚོ་ཚང་མ་གི་གནད་དོན་ཐོག་ལ་ང་ཚོས་ཀྱིས་མར་སྤྱི་ཟླ་དང་པོའི་ཏ་རིག་29་ཉིན་མོ་དེ་རང་ལ་ང་ཚོ་གིས་ཡང་ད་སྨན་ཁང་འགན་འཛིན་ཚང་མ་ལོག་ལ་ཨ་ནི་ང་ཚོ་གིས་ཡང་ཅིག་ད་དེ་འདྲའི་ཅིག་ད་ཁག་ཅིག་ང་ཚོ་གིས་ཕར་བཏང་ཐུབ་པ་བྱུང་། གནས་ཚུལ་དེ་འདྲའི་མཁོ་སྒྲུབ་བྱས་ནས་ཕར་བཏང་ཐུབ་པ་བྱུང་ཤག་ར་ལ། འདི་ཉིན་མོ་འདི་རང་ལ་ཡང་ང་ཚོ་གིས་ཡང་མི་མང་ལ་ད་གོ་རྟོགས་འདི་ད་སྤེལ་དགོས་ཡ་གལ་ཆེན་པོ་ཡིན་པའི་ཐོག་ནས་མི་འདྲ་འདི་ཉིན་མོ་འདི་རང་ལ་བོད་ཀྱི་བརྙན་འཕྲིན་ལ་ཡང་ང་ཚོ་གིས་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་གོ་སྒྲིག་བྱས་ནས་ཨ་ནི་ད་ལྟ་སྐུའི་བླ་སྨན་པ་སྨན་པ་རྟ་མགྲིན་ལགས་དང་བདེ་ལེགས་སྨན་ཁང་གི་སྨན་པ་ཌོག་ཊར་བརྩོན་འགྲུས་ལགས་གཉིས་མཉམ་པོ་བྱས་ནས་ཨ་ནི་ང་ཚོ་གིས་ཡང་དེ་ལ་བགྲོ་གླེང་གི་ད་ལས་རིམ་ཅིག་ང་ཚོ་ཡང་དེ་འདྲ་ཞིག་གོ་སྒྲིག་གནང་ཐུབ་པ་བྱུང་ཤག་ར་ལ། ད་འདི་ནས་ག་ལེ་ག་ལེ་ཨ་ནི་རྒྱ་གར་ནང་ལོགས་ལ་ད་ན་ཚ་འདི་བྱུང་བའི་འགོ་བཙུགས་ནས་ད་སྤྱི་ཟླ་དང་པོ་ཏ་རིག་30་ནས་བྱས་ནས་ཨ་ནི་རྒྱ་གར་ལ་ན་ཚ་འདི་སླེབས་འགོ་བཙུགས་པ་ནས་བྱས་ནས་ད་དེ་དུས་ཙམ་པ་ང་ཚོ་གིས་ད་ཛ་དྲག་གི་རྣམ་པ་ཅིག་གཟིགས་ནས་ར། ཨ་ནི་འདི་རྗེས་ཉིན་མོ་ད་རང་ལ་ཡང་ང་ཚོ་གིས་ད་སྨན་ཁང་ཚང་མ་ལོག་ལ་ད་ཁ་རས་ཉོ་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་སོང་ཙང་སྨན་ཁང་ཚང་མ་ལ་ཡང་ཁ་རས་མཁོ་སྒྲུབ་བྱེད་དགོས་ཡ་གི་ཡང་ང་ཚོ་དེ་འདྲས་ཞིག་གསལ་བསྒྲགས་ཅིག་སྤེལ་ཐུབ་པ་བྱུང་ཤག་ར་ལ། ད་རིམ་པས་ཀྱིས་ཨ་ནི་ད་ག་ལེ་ག་ལེ་ད་སྐུ་ངོ་ཡིས་གསུངས་པ་ནང་བཞིན་རེད། ད་ང་ཚོ་གིས་ཡང་སློབ་སྟོན་པ་ནས་ང་ཚོ་ལ་ལམ་སྟོན་ཞུ་གི་ཞུ་གི་བྱས་ནས་ཨ་ནི་རིམ་པས་ཀྱིས་ད་ང་ཚོ་གི་སྔོན་འགོག་གི་ལས་རིམ་འདི་ཨ་ནི་ཡ་རྒྱ་སྐྱེད་བྱུང་བ་བྱུང་ཤག་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ་བསྟན་འཛིན་སྒྲོལ་དཀར་ལགས། ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ད་ལྟ་ཅིག་གྲངས་ཐོ་བསྡུ་རུབ་གནང་ཡ་ཡོད་རེད་བ། འདི་གི་ལས་གཞིའི་ཐོག་འདིའི་འོག་ལ་ཡ་ད་མང་ཚོགས་ལ་ཡ་ད་ཅིག་ཚ་བ་བརྟག་དཔྱད་གནང་ཡ་དང་དེ་འདྲས་མང་པོ་ཞིག་གནང་བསྡད་ཀྱི་འདུག་བ། ད་ལས་རིམ་འདིའི་བརྒྱུད་ཅིག་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་བརྟག་དཔྱད་ཙམ་མ་ཡིན་པ་འདིའི་ནང་ལོགས་ནས་ཡང་ད་སྤྱིར་བཏང་གི་ད་ཅིག་འཕྲོད་བསྟེན་གྱི་གནས་སྟངས་དཔེར་ན་ཆ་བཞག་ན་ཊི་བི་གི་ནད་པ་དེ་འདྲས་ཁ་ཤས་ཤིག་ཐོན་ཡོད་པས་དེ་འདྲས་བརྒྱུད་བྱས་དེ་འདྲས་གོ་ཡ་འདུག་ད་འདིའི་ཐད་ལ་ཡ་ཅིག་གསུང་རོགས་གནང་ཞེས་ཞུ་གི་ཡིན། འདི་དང་མཉམ་དུ་ལ་ཡ་ད་ད་ལྟ་ང་ཚོ་ད་ལྟ་རྒྱ་གར་གྱི་བརྒྱུད་ལམ་ཁག་དེ་འདྲའི་ནང་ལོགས་ལ་ཡ་ད་དེ་འདྲའི་ཚ་བ་བརྟག་དཔྱད་བྱེད་གར་འགྲོ་དུས་ད་སྨན་ཞབས་པ་ཚོ་ལ་ཡ་མང་ཚོགས་ནང་ལོགས་ནས་ད་ཅིག་འདི་ལ་ཡ་ད་ཅིག་མ་དགའ་ཡ་དཔེར་ན་ཆ་བཞག་ན་ད་གནས་ཚུལ་སྡུག་པ་འདྲ་ཞུས་པ་རེད་ན་ད་ཅིག་རྒྱ་གར་གྱི་བརྒྱུད་ལམ་ཁག་དེ་འདྲའི་ནང་ལོགས་ལ་ཡ་རྡོ་གཞུ་ཡ་དང་ཡང་ཅིག་རྨས་སྐྱོན་བཟོ་ཡ་དེ་འདྲའི་གི་གནས་ཚུལ་དེ་འདྲའི་ཐོན་བསྡད་ཤག་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་དེ་འདྲའི་ཅིག་དམིགས་བསལ་ག་འཕྲད་ཡོད་པ་ཡིན་ན་ད་ཅིག་མི་མང་ངོས་ནས་ད་ལྟ་སྨན་ཞབས་པ་ཚོ་ལ་ཡ་ད་ཅིག་ཕྱར་གྲུ་མཉམ་འདེགས་གནང་ཡ་བརྗོད་རོགས་འདི་ག་འདྲ་འདྲ་བོ་ཅིག་གནང་གི་འདུག་ལགས་འོང་དབང་ཕྱུག་ལགས། ད་དབང་ཕྱུག་ལགས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོས་ཀྱི་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་ནད་ཡམས་འདི་ང་ཚོ་སྔོན་འགོག་དང་གང་ད་སྔ་ས་ནས་ང་ཚོ་གི་ད་རྩད་ཆོད་ཐུབ་པའི་དོན་དག་ལ་ང་ཚོ་གི་ད་ས་གནས་ས་ཐོག་ལ་ཡོད་པའི་ད་ང་ཚོ་སྨན་ཞབས་ཡིན་ན་རེད། དྭང་ཞབས་པ་རྣམ་པ་ཚོ་དང་བརྒྱ་དཔོན་དང་ཚང་མས་ཧ་རུ་བ་རུ་བྱས་ནས་ད་ལྟ་ང་ཚོ་མི་རེ་ངོ་རེ་གི་སྒོ་སྒོ་ལ་ཕྱིན་ནས་ང་ཚོ་གི་ད་ལྟ་ཚ་བ་བརྟག་དཔྱད་བྱེད་ཡས་དང་ཡང་ནད་རྟགས་གཞན་པ་ཡོད་མེད་ང་ཚོ་བཀའ་འདྲི་ཞུ་ཡས་དེ་འདྲས་ཀྱི་ལས་རིམ་ཞིག་ད་ལྟ་ང་ཚོ་སྤེལ་དང་སྤེལ་བཞིན་པ་རེད་ལ། ཨ་ནི་འདི་ད་ང་ཚོ་འདི་སྤེལ་དགོས་ཡ་རྒྱུ་མཚན་གཙོ་བོ་འདི་ད་ད་ལྟ་ཏོག་དབྱིབས་གཉན་རིམས་19་གི་ནད་རྟགས་འདི་ད་ཆམ་རིམས་དང་འདྲ་བོ་ཡོད་པ་སོང་ཙང་ད་འདི་སྔ་ས་ནས་ད་ཡང་ང་ཚོ་གི་འཇུ་ཐུབ་ཡས་ཅིག་ད་རྩད་གཅོད་ཐུབ་ཡས་ཀྱི་དོན་དག་ལ་ད་ལྟ་ང་ཚོ་སྤེལ་དང་སྤེལ་བཞིན་པ་རེད་ལ། ཨ་ནི་འདི་སྐབས་སུ། འདི་ཡིན་པ་སོང་ཙང་། ད་འདི་སྤེལ་དུས་སྐབས་སུ་ད་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་ང་ཚོ་ལ་འཕྲད་བསྡད་ཡོད་རེད་ལ། ཨ་ནི་ཡིན་ནའི་ད་འདི་ནང་ལོགས་ནས་ཨ་ནི་དམིགས་བསལ་གྱི་ད་ལྟ་མི་མང་ཕལ་ཆེ་བ་ཅིག་གིས་ད་འདི་ལ་རྒྱབ་སྐྱོར་གྱི་རྣམ་པ་ཅིག་འདུག་ར་ལ། ཡིན་ནའི་ལས་ད་རེ་ཟུང་རེ་ཟུང་གིས་ད་ ད་འདི་ལ་ང་ཚོ་ཚ་བ་བརྟག་དཔྱད་བྱེད་ག་ད་སྨན་ཞབས་ཚ་བ་བརྟག་དཔྱད་བྱེད་ག་འགྲོ་དུས་ག་ལ་ཨ་ནི་ཡ་ལན་མ་བྱེད་པ་དང་ཨེ་འདི་གི་ད་གནས་ཚུལ་རེ་ཟུང་རེ་ཟུང་ཅིག་གོ་ཐོས་ད་གོ་ཡས་འདུག་ཡིན་ནའི་ལས་ད་འདི་ད་ཐུགས་ཁག་ད་ཡོད་མ་རེད་བསམ་གི་འདུག་ར། ཁོ་རང་ཚོ་གི་ད་དོགས་པ་ཅིག་ངོས་ནས་ད་དེ་འདྲས་ཅིག་ཡ་ལན་མ་གནང་དགོས་རེད། ཡིན་ནའི་ད་འདི་ལ་ང་དམིགས་བསལ་ཞུ་ཡས་ལ་ད་གལ་སྲིད་འདི་སྐབས་སུ་མི་དེ་སོ་སོ་ལ་གལ་སྲིད་ནད་རྟགས་ཅིག་ཡོད་ན་ད་སོ་སོ་སྨན་ཞབས་ཀྱི་བརྟག་དཔྱད་མ་གནང་བ་ཡིན་ན་རེད། སོ་སོ་ལ་ནད་རྟགས་ཅིག་ཡོད་པ་རེད་ཅེ་ན་ད་ཚ་བ་འབར་ཡས་ཡིན་ན་རེད། གློ་རྒྱབ་པ་ཡིན་ན་རེད། ད་དབུགས་སང་ནད་རྟགས་ཅིག་གལ་སྲིད་ད་སོ་སོ་ལ་འདུག་བསམ་ན་འདི་དམིགས་བསལ་གྱི་ཡིན་གཅིག་མིན་གཅིག་ད་ཁ་པར་བརྒྱུད་ནས་ཡིན་ན་རེད། སོ་སོ་སྨན་པ་དང་སྨན་ཞབས་ལ་ཡ་ཨ་ནི་སྙན་སེང་ཞུ་དགོས་ཡ་དེ་ལམ་སྟོན་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་བསམ་གྱི་འདུག་ར་ལ། ད་ད་ལྟ་ང་ཚོ་གི་ད་ལྟ་ཚ་བ་བརྟག་དཔྱད་བྱེད་ཀྱི་ལས་རིམ་འདི་ད་ལྟ་ང་ཚོ་བདུན་ཕྲག་དྲུག་པ་འགྲོ་སྡོད་ཀྱི་ཡོད། ཨ་ནི་ད་ད་ལྟ་བར་དུ་ང་ཚོ་གི་མི་114,000་ལྷག་ལ་ང་ཚོ་གི་ད་ལྟ་བར་དུ་ད་ཚ་བ་བརྟག་དཔྱད་བྱེད་ཀྱི་དེ་འདྲའི་ཅིག་ད་ལས་རིམ་ད་ལྟ་ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན་ཞུ་ཡ་ཡིན། འདི་རྒྱ་གར་གཅིག་པུ་ནང་ལོགས་གསུང་གི་ཡོད་རེད། ག་འདྲ་རེད། ལགས། ད་འདི་རྒྱ་གར་དང་བལ་ཡུལ་གཉིས་ཀ་ལ་རེད་བ། ང་ཚོ་ས་གནས་36་ལ་ང་ཚོ་གི་ད་ལྟ་བར་དུ་མི་100,000་ལྷག་ལ་ང་ཚོ་གི་ཚ་བ་བརྟག་དཔྱད་བྱུང་ཐུབ་པ། བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་ལ། ལགས་སོ། དེ་ནས་ད་ལྟ་བསྟན་འཛིན་ཀུན་བཟང་ལགས་འདི་བཀའ་འདྲི་ཞུ་ཡི། ད་ང་ཚོ་ད་ལྟ་བོད་མི་སྒྲིག་འཛུགས་ངོས་ནས་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་ཅིག་ལྟ་སྐྱོང་ཁང་གི་གྲ་སྒྲིག་འདི་ད་ཅིག་ག་འདྲ་འདྲ་བོ་ཅིག་གནང་ཡོད་རེད། འདི་ཐོག་ལ་ཡ་ཅིག་ཞུ་བདེ་བོ་ཡོད་ན་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་སེ། ད་དབང་ཕྱུག་ལགས་དྲི་བ་གནང་བ་འདི་ཐུགས་རྗེ་ཆེ། ད་ཨ་ལས་དྲི་བ་འདི་ལ་ལན་མ་ཞུས་གོང་ནས་ངེད་ལ་གནད་འགག་ཆེ་འདི་གོ་བའི་ཟུར་འཇོག་གི་སྐོར་ལ་རོབ་ཅིག་ཞུས་ན་བསམ་སོང་། གང་ཡིན་ཟེར་ན་འདི་དང་པོ་འདྲ་བོ་ཆགས་འདུག་ད་ལས་རིམ་འདྲ་བོ་ཆ་བཞག་ན། ད་ཧོམ་ཀོ་རན་ཊིན་ཟེར་གསུང་གི་ཡོད་རེད་བ། ཀོ་རན་ཊིན་སྒོ་རའི་ཟུར་འཇོག་ད་སྒོ་རའི་ཟུར་འཇོག་འདི་ཧང་སང་ཡ་གལ་ཆེན་པོ་རེད་ཤག་འདི་ལ་ཕན་པའི་རྒྱ་གར་གཞུང་དང་བོད་མི་སྒྲིག་འཛུགས་ནས་བཀོད་ཁྱབ་མང་པོ་ཅིག་ཕེབས་འདུག་བོད་མི་སྒྲིག་འཛུགས་བཀོད་ཁྱབ་ཐོག་མ་འདི་ཟླ་བ་3་པའི་ཚེས་17་ལ་གནང་ཤག་སྒོ་རའི་ཟུར་འཇོག་འདིའི་ཐད་ལ། ད་སྒོ་རའི་ཟུར་འཇོག་འདི་ལ་ཆ་བཞག་པ་ན་འདི་ལ་དབྱེ་བ་གཉིས་ཤིག་འདུག་ཁྱིམ་དུ་བཞུགས་ཡས་སྒོ་རའི་ཟུར་འཇོག་དང་ཨ་ནི་ད་བསྟི་གནས་ཁང་བཙུགས་ཡས་ཅིག་རེད་ཤག་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ད་ང་ཚོ་ད་ལྟ་སྒོ་རའི་ཟུར་འཇོག་ཁྱིམ་དུ་བཞུགས་ཡས་འདི་ང་ཚོ་བོད་པ་ལ་ཡང་རྩ་བའི་ཆ་རྐྱེན་འདི་གའི་ད་ཆ་རྐྱེན་དགོས་ཡས་ཆ་ཚང་ང་ཚོ་ལ་མེད་དུས་སྐབས་སུ། ད་ལྟ་སྒོ་རའི་ཟུར་འཇོག་བསྟི་གནས་ཁང་བཙུགས་ཡས་འདི་གལ་ཆེན་པོ་གཟིགས་དུས་ས་གནས་སོ་སོ་ལ་མར་བཀོད་ཁྱབ་གནང་བྱས། ས་གནས་སོ་སོའི་ངོས་ནས་སོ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 འི་ས་གནས་སུ་སྒོ་རའི་ཟུར་འཇོག་ངེས་པར་དུ་བཙུགས་དགོས་ཡས་ཀྱི་དང་འདི་ལ་ང་ཚོའི་ངོས་ནས་མཐུན་རྐྱེན་བོད་མི་སྒྲིག་འཛུགས་ངོས་ནས་མཐུན་རྐྱེན་སྦྱར་ཡས། འདི་གའི་ཅིག་ལམ་སྟོན་ཕེབས་པ་གཞིར་བཟུང་གིས་ད་ད་ལྟའི་ཆ་ལ་ང་ཚོའི་གི་གཞིས་ཆགས་ཁག་ཚང་མ་མཉམ་དུ་ཡར་བསྡོམས་པ་ཡིན་ན་སྒོ་རའི་ཟུར་འཇོག་བསྟི་གནས་ཁང་34་བཙུགས་ཐུབ་པ་བྱུང་ཤག་འདི་བྱས་ད་ད་ལྟ་ད་ལེའུ་གཉིས་པ་ད་ལྟ་དྲི་བ་འདི་ལ་འབྲེལ་བ་ཆགས་འདུག་ད་འདི་ཏོག་དབྱིབས་གཉན་རིམས་17་དགོངས་དག་ཏོག་དབྱིབས་གཉན་རིམས་19་འདི་གི་ལ་ཕན་པའི་གི་ད་ང་ཚོ་གལ་སྲིད་ད་ད་ལྟ་རྒྱ་གར་གཞུང་ནས་ཀྱི་བཀོད་ཁྱབ་བསྡམས་པ་ཐེངས་མ་གསུམ་པ་འདི་གི་སྐབས་སུ་ད་འདི་ཡ་སྒོ་ཕྱེ་དགོས་པའི་གནས་སྟངས་བྱུང་སོང་ན་ན་ཚ་འདི་ཡ་ཛ་དྲག་རུ་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཆགས་དུས་ནད་པ་མང་དུ་འགྲོ་གི་རེད། ནད་པ་མང་དུ་འགྲོ་བ་ཡིན་ན་ད་དམིགས་སུ་བཀར་བའི་གི་སྨན་ཁང་འདི་གའི་ནང་ལ་ཡང་ནད་པ་འདི་གའི་ཁེངས་པ་ཡིན་ན་ན་ཚ་ཏོག་ཙམ་ཅུང་ཞན་པ་དེ་ཚོ་ད་ག་པར་བཞག་གི་རེད། དེ་འདྲས་ཀྱི་ཡང་བསམ་ཚུལ་ཅིག་ཁོང་ཚོའི་དགོངས་པ་ལ་བཞེས་དུས་སྐབས་སུ་ཟླ་བ་7་པའི་གི་ཚེས་དགོངས་དག་ཟླ་བ་4་པའི་ཚེས་7་ཉི་མ་ལ་བཀོད་ཁྱབ་ཅིག་བཏང་གནང་འདུག་དེ་དུས་སྐབས་སུ་ད་ཏོག་དབྱིབས་གཉན་རིམས་19་ལྟ་སྐྱོང་བསྟི་གནས་ཁང་ཅིག་བཙུགས་དགོས་ཡ་གལ་ཆེན་པོ་འདུག་ཟེར་ནས། དེ་འདྲ་ཡིན་དུས་སྐབས་སུ་བོད་མི་སྒྲིག་འཛུགས་ངོས་ནས་ཀྱི་ད་ང་ཚོས་ད་འདི་ལ་འོག་གྲབས་བྱེད་དགོས་ཡ་གི་གལ་ཆེན་པོ་འདུག་ཟེར་ནས་ད་དེ་འདྲས་བྱས་བྱས་ད་ད་ལྟའི་ཆ་ལ་ང་ཚོའི་ངོས་ནས་སོ་སོའི་སྨན་ཁང་མང་ཆེ་བ་ལ་ད་མཐུན་རྐྱེན་སྦྱར་ཡས་ཀྱི་འོག་གྲབས་བྱས་ཚར་རེད། ད་ད་ལྟ་ང་ཚོ་ཕལ་ཆེར་རྡ་རམ་ས་ལ་ལ་ང་ཚོ་ད་ཧ་ལམ་ཧ་ལམ་ང་ཚོ་ད་ལས་ཀ་འདི་འགྲོ་བཞིན་པ་ཡིན། ལགས་འོང་ལགས། ལགས་སོ། དེ་ནས་ཀུན་བཟང་ལགས་ད་ད་ང་འདི་ཅིག་ཁྱེད་རང་གིས་ད་ལྟ་འདི་སྐོར་གསུངས་གནང་རེད། ད་སྒོ་ཁའི་ཟུར་འཇོག་ད་ལྟ་ང་ཚོ་ད་དབྱིན་སྐད་ནང་ལ་ཡོངས་གྲགས་ད་ཧོམ་ཀོ་རན་ཊིན་ཞེས་ཞུ་བསྡད་ཀྱི་འདུག་འདི་དང་འབྲེལ་བའི་སྐོར་ལ་ཡ་ད་ཁྱེད་རང་ཆ་མཚོན་པ་འདྲ་བྱས་ན་དེ་སྔ་ད་ལྟ་ཅིག་ད་ནད་ཡམས་འདི་དང་པོ་འདུག་བྱས་ད་ང་རང་ཚོ་དེ་ཅིག་ཛ་དྲག་གི་ད་རྣམ་པ་འདྲ་བོ་ཞིག་སླེབས་དུས་ཁྱེད་རང་ད་ལྟ་ཕྱི་རྒྱལ་ཚུར་ཕེབས་བྱས་ད་དེ་རྡ་རམ་ས་ལ་ལ་ཡ་འདུག་འབྱོར་དུས་ད་ལྟ་ཁྱེད་རང་ལ་ད་སྒོ་ཁའི་ཟུར་འཇོག་བྱས་འདུག་བྱས་བཞུགས་གནང་རོགས། ཉི་མ་28་འདུག་བྱས་བཞུགས་གནང་འདུག་ད་སྐབས་དེ་དུས་ཁྱེད་རང་གིས་ཅིག་མྱོང་ཚོར་འདྲ་བོ་ཅིག་ག་འདྲ་འདྲ་བོ་བྱུང་སོང་། ད་ལྟ་འདི་ཞུ་དགོས་གནད་འགག་འདི་ག་རེ་ཡིན་ཞུས་པ་འདྲ་བྱས་ན། ད་ད་ལྟ་ཅིག་ཧོམ་ཀོ་རན་ཊིན་བཞུགས་མཁན་ཚོ་གིས་ད་འདི་ཅིག་ཚགས་ཚུད་པོ་ཡོང་ཡས་ལ་ཡ་ད་ཅིག་དོ་བདག་ངོས་ནས་ཅིག་འགན་འཁྱེར་དགོས་ཡས་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཁྱེད་རང་ཉམས་མྱོང་ལ་གཞིགས་པའི་གི་ད་ཧོམ་ཀོ་རན་ཊིན་བཞུགས་མཁན་ཚོས་གིས་ད་ཅིག་གནང་དགོས་ཡས་འདྲ་བོ་འདི་ག་རེ་ག་རེ་གལ་ཆེན་པོ་ཆགས་ཀྱི་འདུག་འདི་སྐོར་ལ་ཡ་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་རེད་ལ། ད་དབང་ཕྱུག་ལགས་གསུངས་པ་ད་ག་རང་རེད། སྒོ་ཁའི་ཟུར་འཇོག་འདི་ཧང་སང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ང་རང་བསམ་པ་ལ། ད་ལྟའི་དུས་ཚོད་ལ་ད་རྒྱ་ཁྱབ་ནད་ཡམས་འདི་གི་སྐབས་སུ། ད་ན་ཚ་འདི་ལ་ཆེས་སུ་སྔ་ནས་ཀྱི་ང་ཚོས་སྨན་བཅོས་མེད་དུས་སྐབས་སུ། ད་གལ་ཆེ་ཤོས་དེ་ག་རེ་ཟེར་ན་སྔོན་འགོག་ སྔོན་འགོག་ནང་ནས་ཀྱི་ད་སྒོ་དབྱེ་ཟུར་འཇོག་བསྡད་དགོས་དེ་སྔོན་འགོག་ནང་ནས་ད་ཆེས་གལ་ཆེན་དེ་ངེད་ཀྱིས་མཐོང་གི་འདུག་ད་ང་རང་འདྲ་པོ་ཆ་བཞག་ན་ད། ཟླ་བ་3་པའི་གི་ཚེས་ཤར་ལ་འཇར་མ་ནི་ནས་འགྲོ་རེད། ད་འཇར་མ་ནི་དེ་ཡང་ཏིས་ཅིག་ན་ཚ་དེ་ཛ་དྲག་སའི་གི་ད་གླིང་ཅིག་ཆགས་བསྡད་དུས་སྐབས་སུ་ཕ་ནས་ཚུར་ཡོང་མཁན་དེ་གས་དེ་ལ་ནན་ཏན་བྱས་ནས་རྒྱ་གར་གཞུང་གིས་སྒོ་དབྱེ་ཟུར་འཇོག་བསྡད་དགོས་ཀྱི་རེད་ཟེར་ནས་བཀོད་ཁྱབ་ཕེབས་ཡོད་རེད། ཨ་ནི་ང་ཚུར་རྒྱ་གར་ལ་ཟླ་བ་3་པའི་ཚེས་19་ཉིན་མ་འབྱོར་རེད། འདི་ནས་ཡང་ད་འབྱོར་དུས་སྐབས་སུ་སོ་སོའི་གི་འགན་འཁྱེར་དགོས་དེ་ཧང་སང་གལ་ཆེན་པོ་མཐོང་གི་འདུག་དང་པོ་དེ་ལ་སོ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 ་རང་བཞིན་གྱི་ད་སྤྱི་པའི་འགན་འཁྱེར་ཡ་ལ་སོ་སོ་ལ་སེམས་ཤུགས་དང་ཆོད་སེམས་དེ་ཡོད། འདིའི་སྒང་ལ་ད་ད་ལྟ་ལས་ཀ་བྱེད་ས་གི་ས་ཆ་འདི་ཡང་འཕྲོད་བསྟེན་ལས་ཁུངས་ཡིན་དུས་སྐབས་སུ་སོ་སོའི་ངོས་ནས་ཀྱི་འདི་ལ་དམིགས་སུ་བཀར་ནས་འགན་འཁུར་ཡའི་གནད་འགག་ཆེན་པོ་མཐོང་དུས། ལྡི་ལིར་ཡར་འབྱོར་བ་དང་རྒྱ་གར་གཞུང་ནས་ཀྱི་བརྟག་དཔྱད་གནང་སོང་། དེ་ནས་ད་དཀའ་ངལ་མེད་པའི་ངོས་འཛིན་གནང་དུས་སྐབས་སུ་སོ་སོ་སོ་ས་གནས་ལ་འགྲོ་ཆོག་གི་རེད་ཟེར་ནས་བཀའ་སློབ་གནང་བ་གཞིར་བཟུང་གིས་སོ་སོ་སྒེར་གྱི་ད་མོ་ཊ་ཅིག་གླ་བྱས་གཡས་གཡོན་འདི་བ་འགྲོ་བ་ཡིན་ན་ཡང་སུ་ལ་ཡིན་ནའི་ཀྱི་གལ་སྲིད་ཉི་མས་ཡང་སོ་སོ་ལ་ན་ཚ་འདི་ཡོད་པ་དང་ཡང་སོ་སོ་ལ་ནད་འབུ་འདི་ཡོད་པ་ཡིན་ན་སོ་སོའི་ངོས་ནས་ཀྱི་མི་ལ་ཁྱབ་གདལ་བཏང་ཡའི་ཉེན་ཁ་ཆེན་པོ་ཅིག་མཐོང་དུས་སྐབས་སུ། ཤར་རྒྱག་སོ་སོ་སྒེར་གྱི་མོ་ཊ་ཅིག་ལ་ཡར་ཡོང་བ་ཡིན། ད་མོ་ཊ་འདི་ཡོང་དུས་སྐབས་སུ་ད་ནང་ལ་ཡང་ཤར་རྒྱག་འཛུལ་ནས་འགྲིག་གི་མི་འདུག་ཡང་སོ་སོའི་ནང་མི་ལ་དགོས་སྲིད་ཀྱི་རེད། གྲོང་པ་ལ་དགོས་སྲིད་ཀྱི་རེད། བྱས་ཙང་ཤར་རྒྱག་ད་སོ་སོའི་ལས་ཁུངས་ལ་ཁོང་བཀའ་བློན་དང་ཁོང་དྲུང་ཆེ་རྣམ་པ་གཉིས་ལ་ཞལ་པར་ཕུལ་བྱས་ང་རྡ་རམ་ས་ལ་ཡར་བཅར་གྱི་ཡོད། ང་སང་ཉིན་ཞོགས་པ་ཡང་མིན་ན་ད་རིང་དགོང་དག་མཚན་ལ་ཡར་འབྱོར་གྱི་ཡོད། དེ་དུས་དེ་འདྲ་ངེད་ཀྱིས་ད་ད་ལྟ་གོང་ལ་ངས་ཞུས་པ་ནང་བཞིན་རེད། ཟླ་བ་3་པའི་ཚེས་17་ལ་ནི་ང་རང་ཚོ་སྒྲིག་འཛུགས་ནས་བཀོད་ཁྱབ་ཅིག་འདུག་དེ་ཡིན་དུས་ང་ད་ཟུར་འཇོག་ག་བ་ལ་བསྡད་དགོས་ཀྱི་རེད་ཟེར་ནས་ཁོང་ཚོ་ལ་ཞུས་ཡིན། ཨ་ནི་ད་བཀོད་ཁྱབ་གཞིར་བཟུང་ཁྱོད་རང་སྣེ་ལེན་ཁང་དང་ཡང་མིན་ན་སྨན་རྩིས་ཁང་འདི་བ་འབྲེལ་བ་བྱེད་དང་གསུང་གི་འདུག་ད་འདི་ལ་སྨན་རྩིས་ཁང་སྣེ་ལེན་ཁང་ལ་འབྲེལ་ད་ལྟའི་ཆ་ལ་ད་གྲ་སྒྲིག་མེད་དུས་སྐབས་སུ་སྣེ་ལེན་ཁང་ལ་ད་ཡོང་ངེས་མེད་པ་བྱས། སྨན་རྩིས་ཁང་ད་ཐུག་ག་ཡོད་མ་རེད། སྨན་རྩིས་ཁང་ལས་བྱེད་700་ཞེས་གཟིགས་དགོས་དུས་ཨ་ནི་ང་ལ་ཁྱེད་རང་མཐུན་རྐྱེན་སྦྱར་ཐུབ་ས་མ་རེད་ཞེས་གསུངས་སོང་། བདེ་ལེགས་སྨན་ཁང་དེ་བས་ཀྱང་ཡོང་མ་རེད། གང་ཡིན་ཟེར་ན་བདེ་ལེགས་སྨན་ཁང་ལ་ང་བཞག་པ་ཡིན་ན་གལ་སྲིད་སྔོན་མ་ང་ལ་ན་ཚ་ཡོད་ན་ཡང་བདེ་ལེགས་སྨན་ཁང་ཡང་སྒོ་རྒྱག་དགོས་ཆགས་འགྲོ། རེད་རེད། དེ་འདྲ་ཡིན་དུས་སྐབས་སུ། ད་བདེ་ལེགས་སྨན་ཁང་ལས་བྱུང་མ་སོང་། དེ་ནས་ཁོང་དྲུང་ཆེས་ད་ཁྱེད་རང་སེམས་འཚབ་བྱེད་དགོས་མ་རེད། ང་ཚོ་ལ་ཐབས་ཤེས་གཞན་པ་ཅིག་ཡོད་རེད། ཡིན་ནའི་ཀྱེ་ད་ཡང་ཐབས་ཤེས་གཞན་པ་དེ་འདྲ་ཡོད་ན་ཨ་ལེ་ངེད་ལ་འཚོལ་དང་། མེད་ན་དེའི་རྒྱབ་ལོགས་ལ་སེམས་ཁྲལ་བྱེད་དགོས་མེད། ང་ཚོ་ཁང་པ་ཅིག་རག་གི་རེད་ཅེས་གསུངས་སོང་། ཡིན་ནའི་སྟབས་ལེགས་པ་ཅིག་ལ་ང་ཚོ་ལས་བྱེད་ཅིག་གོང་གསལ་ལ་ཞུ་བའི་སྐབས་སུ་ཁོ་རང་གི་ལས་ཤག་དེ་ང་ལ་གཡར་སོང་། ད་ང་ལས་ཤག་ནང་བསྡད་རེད། ད་དེ་དུས་སྐབས་སུ་སོ་སོ་གི་ད་འགན་འཁྱེར་བའི་ཐོག་ནས་ད་སོ་སོའི་ཅ་ལག་ལ་ཐ་ན་ཁ་ལོ་པ་ལ་ལག་པ་འཆང་མ་བཅུག་པ་བྱས། ད་གང་ལྟར་གང་ཐུབ་ཐུབ་ཅིག་སོ་སོའི་ངོས་ནས་དམ་འཛིན་བྱས། དེ་ནས་ཉི་མ་28་རིང་ག་ལ་ད་ཁང་པ་ད་ལས་ཤག་དེ་ནང་བསྡད་རེད། ནང་ལ་བསྡད་དུས་རིང་ག་ལ་ད་སོ་སོའི་ངོས་ནས་ཀྱི་གང་ཐུབ་ཅི་ཐུབ་ཅིག་ད་དམ་འཛིན་བྱས་བྱས། ད་སོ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 འི་སྒྲིག་འཛུགས་དེ་སོ་སོས་མནན་ན་ཡག་ཤོས་རེད། ད་གཅིག་ཡོང་བྱས་མནན་པ་ཡིན་ན་ཡང་འདི་ཅིག་སོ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 ་ལ་གདམ་ག་ཡོང་གི་འདུག་བསམ་པའི་གི་ཚོར་བ་དེ་ཡོང་གི་འདུག་ཨ་ལ། དེ་འདྲ་ཡིན་དུས་སྐབས་སུ་ད་སོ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 འི་འགན་འཁྱེར་བྱས་ད་གང་ལྟར་གཞུང་གི་བཀོད་ཁྱབ་དེ་ལ་དམིགས་བྱས། ད་འདི་ནང་བཞིན་ང་རང་ད་སོ་སོའི་ལས་ཁུངས་ལ་ད་རྒྱུན་དུ་ནས་ཝ་ཊི་སེབ་ཀྱི་དྲ་རྒྱའི་ཝ་ཊི་སེབ་ཀྱི་སྐད་འཕྲིན་གྱི་བརྒྱུད་ནས་འབྲེལ་བ་ཡོད་རེད། འདི་གི་བརྒྱུད་ནས་སོ་སོས་ག་རེ་ག་རེ་བྱེད་དགོས་འདུག་བྱེད་སྒོ་དེ་གའི་ཆ་ཚང་ཅིག་བྱས། ཨ་ནི་སྐམ་ཟས་དེ་ཚོ་ཡིན་ནའི་གི་ང་རང་གི་བཟའ་ཟླ་གི་ད་ནང་གི་སྒོ་འགྲམ་བཞག་ད་ཐབས་ད་སྡུག་མདོག་ཁ་པོ་འདུག་ཨ་ལ། ཡིན་ནའི་གི་ད་ཡིན་ནའི་ད་དེ་འགན་འཁྱེར་དགོས་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ན་ཚ་དེ་ཁྱབ་གདལ་སོ་སོས་བཏང་བ་ཡིན་ན་ད་ང་ཚོ་ནང་པ་ཡིན་པའི་ཆ་ནས་གི་སྡིག་པ་རེད། དེ་ནང་བཞིན་གྱི་སྤྱི་ཚོགས་ལ་དཀའ་ངལ་འཕྲད་ཡ་ད་དེ་འདྲའི་ཆགས་དུས་སྐབས་སུ་དེ་འདྲའི་གི་གནས་སྟངས་ཆ་ནས་གི་ད་སྒོ་འགྲམ་དེ་བཞག་བྱས། ཨ་ནི་ང་རང་ཁོ་རང་ཁྱོ་ག་ཕར་འགྲོ་བ་དང་ཅ་ལག་དེ་གའི་ཡར་ལེན་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་རེད། ད་འདི་ཤུ་རིང་ག་ལ་ད་མང་པོ་ཅིག་གིས་ད་དཀའ་ངལ་འཕྲད་ཀྱི་རེད། ད་ཅིག་དེ་བུ་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་བྱས། ཡིན་ནའི་སོ་སོས་ཀྱི་དང་པོ་ནས་དང་དུ་ལེན་པ་ཡིན་ན་དཀའ་ངལ་ཁྱོན་ནས་མི་འདུག་དཀའ་ངལ་ཁྱོན་ནས་མི་འདུག་ད་ལྟའི་གི་སོ་སོས་ཀྱི་ད་སོ་སོ་སྤྱི་ལ་ཡར་རྒྱས་བཏང་ཡ་སོ་སོ་སྒེར་ལ་ཡར་རྒྱས་བཏང་ཡ་རེད། ཨ་ནི་སྤྱི་པ་ལ་ཞབས་ཕྱི་ཞུ་ཡ་དེ་དེང་སང་ད་སོ་སོའི་གི་དྲ་རྒྱ་བརྒྱུད་ནས་གི་སྤྱི་པ་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཡ་འདུག་ཨ་ལ། ཨ་ནི་ཞལ་འདོན་སྐྱོར་ཡ་ནི་རེད། ད་ང་རང་ཅིག་ལས་རིམ་གྱི་བཟོ་ག་ཕྱིན་ཡིན། ལས་རིམ་འདི་ནང་བསྡད་ད་བསྡད་ཀྱི་མི་འདུག་དེ་ཡིན་ནའི་གི་ད་ཞོགས་པ་ཡར་ལངས་ནས་དབུགས་སྦྱོང་བྱེད་ཡ་ནས་བྱས་ནས། ད་དེ་འདྲའི་འདྲ་བོ་བྱས་ནས་ད་གང་ལྟར་སོ་སོའི་ངོས་ནས་ཀྱི་ད་སོ་སོ་སྒེར་གྱི་ངོས་ནས་ཀྱི་དམ་དོན་ཤུགས་ཆེན་པོ་བྱེད་དགོས་ཡ། ད་སོ་སོའི་ངོས་ནས་ཀྱི་འདི་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་གང་ལྟར་ཆོད་སེམས་འདི་དགོས་འདུག་གང་ལྟར་ངེད་ཀྱིས་བྱེད་དགོས་ཀྱི་རེད་བསམ་མེད་བྱོས་ར། ད་ད་ལྟ་ང་ཕར་ཕྱི་མིག་ཅིག་ལྟ་དུས་དགོས་འདུག་ཉི་མ་28་ངས་བསྡད་རྒྱུ་འདི་ལ་ང་རང་ལ་ཕན་ཐོགས་ཞེ་པོ་བྱུང་ཤག་ཕ་གི་བསྡད་ཤུགས་རིང་ག་ལ་ངས་སྤྱི་པ་ལ་ད་གང་ལྟར་ག་ལ་གང་འཚམ་ཅིག་ངས་ཞབས་ཕྱི་ཞུས་ཡོད་རེད། འདི་ནས་ད་ན་ཚ་འདི་ཁྱབ་གདལ་མ་འགྲོ་ཡ་ད་དེ་བས་ཀྱང་ངས་ཞབས་ཕྱི་ཞུས་ཡོད་བསམ་གྱི་འདུག་བྱས་ཙང་འདི་ང་རང་གི་སོ་སོའི་སྤོབས་པ་ཡིན་བསམ་པ་འདུག་འདི་ནང་བཞིན་གལ་སྲིད་སོ་སོ་ས་ཆ་གཞན་པ་ནས་ཡོང་མཁན་དེ་འདྲ་ཡོད་པ་ཡིན་ནའི་གལ་སོ་སོས་དོ་སྣང་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་ད་ལྟ་ད་ཅིག་ད་ལྟ་དྲུང་ལས་ཁྱད་ལས་པ་ཚེ་རིང་ལགས་འདི་བཀའ་འདྲི་ཞུ་གི་ཡོད། ད་ ད་ལྟ་ད་འཕྲོད་བསྟེན་ལས་ཁུངས་ནང་ལོགས་ད་ལྟ་འདི་འཕྲོད་བསྟེན་གྱི་ད་ཅིག་ལས་ཁུངས་ནང་ལོགས་ད་ལྟ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ལས་དོན་གལ་ཆེ་གཅིག་འདི་ད་ཅིག་ད་ས་གནས་ཁག་ནང་ལོགས་ལ་ཡ་ད་ཅིག་སྨན་ཞབས་པ་རེད། ད་ག་ནང་བཞིན་སྨན་ཁང་འགན་འཛིན་རེད། ད་ག་ནང་བཞིན་སྨན་པ་ཚོ་ད་ཅིག་དངོས་སུ་ད་ཕྱག་ལས་གནང་བསྡད་མཁན་ནང་ཆགས་བསྡད་ཀྱི་ཡོད་ར། ཁོ་རང་ཚོ་ལ་ཡ་ད་ཅིག་འཕྲོད་བསྟེན་ལས་ཁུངས་ངོས་ནས་ད་སྦྱོང་བརྡར་དེ་འདྲས་འདུག་བྱས་ཕུལ་ཡོད་ས་རེད། ད་རྩ་བའི་ད་ལྟའི་ཅིག་གི་ད་ཐེམ་སྤང་བཀའ་རྒྱ་དེ་འདྲས་ཀྱི་སྐབས་ལ་ཡ་ད་ཅིག་མི་འཛོམས་བྱས་དུས་རྒྱུན་སྦྱོང་བརྡར་ཕུལ་བ་ནང་བཞིན་དེ་འདྲས་ཕུལ་ཡ་ཡོད་མ་རེད་བ། ཡིན་པ་ཡིན་ནའི་རྣམ་པ་ཚོའི་ངོས་ནས་ད་ལྟའི་གི་སྦྱོང་བརྡར་འདི་འདུག་བྱས་ག་འདྲས་ཕུལ་ཐུབ་པ་བྱུང་སོང་། འདིའི་བརྒྱུད་བྱས་ཨ་ནི་ཕན་ཐོགས་འདྲ་བོ་འདི་ག་འདྲས་འདྲ་བོ་ཅིག་ཡོང་གི་ཡོད་པ་ངོས་འཛིན་གནང་གི་ཡོད་ན། ལགས། ཚང་མ་ལ་ཡ་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རེད། ད་ལྟ་རྩ་བའི་ད་ལྟ་ང་ཚོ་རྒྱུན་དུ་ནས་འཕྲོད་བསྟེན་ལས་ཁུངས་ཀྱི་ཟབ་སྦྱོང་མང་ཆེ་ད་མི་དང་མི་ཐུག་བྱས་ཟབ་སྦྱོང་ཕུལ་ཡ་དེ་རྒྱུན་དུ་ནས་གནང་བསྡད་ཅིག་རེད། ཡིན་ནའི་ད་ད་ལྟའི་ཆ་ལ་ཡ་ཛ་དྲག་དང་དམིགས་བསལ་གནས་སྟངས་ཅིག་འོག་ལ་ཡ་ཨ་ནི་འཕྲོད་བསྟེན་ལས་ཁུངས་ནས་ད་ཅིག་ལམ་ཁ་ད་ཟབ་སྦྱོང་དེ་ཕུལ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་ཅིག་ཡིན་དུས་དམིགས་བསལ་གྱི་ད་ལྟ་ད་ལྟའི་ཆ་ལ་ཡ་སྨན་པ་དང་སྨན་ཞབས་དང་ཨ་ནི་འཕྲོད་ལས་པ་དེ་གས་ད་མདུན་ལ་ཐོན་བྱས་ཨ་ནི་མི་མང་ལ་ཡ་ད་ཅིག་ཕྱག་རོགས་གནང་ཡ་དང་ནད་གཞི་དེ་ནས་སྲུང་སྐྱོབ་གནང་མཁན་གྱི་མི་ཅིག་ཆགས་ཀྱི་ཡོད་དུས་ཁོང་རྣམ་པ་ཚོ་ལ་ཡ་ཨ་ནི་ཟབ་སྦྱོང་དེ་གལ་ཆེན་པོ་ཡིན་པ་དེ་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། དེ་ཡིན་དུས་ད་ཡང་དེ་གནང་བ་ལ་གནང་ཐབས་དེ་ག་འདྲས་བྱེད་ན་ལབ་ནས་གྲོས་བསྡུར་བྱུང་བའི་ཐོག་ནས་མཐའ་མ་དེ་ལ་ཡ་ད་ང་ཚོས་ཀྱི་དྲ་ལམ་བརྒྱུད་བྱས་ཨ་ནི་ཟབ་སྦྱོང་ཕུལ་ཡས་དེ་འཚམ་ཤོས་མཐོང་བའི་ཐོག་ནས་ཨ་ནི་དྲ་ཐོག་ནས་ཀོ་བིད་19ལབ་དགོས་རེད། ཏོག་དབྱིབས་གཉན་རིམས་19གི་ཟབ་སྦྱོང་གོ་སྒྲིག་དང་གྲ་སྒྲིག་བྱས་པའི་ཐོག་ནས་ད་ད་རེས་བདུན་ཕྲག་འདི་ནས་འགོ་བཙུགས་པའི་གི་རིམ་པ་གསུམ་གྱི་ཐོག་ལ་ཡ་ཟབ་སྦྱོང་ཕུལ་ཡས་འཆར་གཞི་བང་བསྒྲིགས་པ་ཅིག་ཆགས་བསྡད་ཡོད། ད་ང་ཚོའི་གི་ཟབ་སྦྱོང་འདིའི་ནང་ལ་ཡ་རིམ་པ་དང་པོ་འདི་དང་རིམ་པ་གཉིས་པ་འདི་ད་དམིགས་བསལ་ཨེམ་ཆི་བྱས་ད་ག་ནང་བཞིན་སྨན་པ་དང་སྨན་ཞབས་ཚང་མ་ལ་ཡ་དམིགས་པའི་བཟོས་པ་ཅིག་རེད། དེ་ནས་རིམ་པ་གསུམ་པ་འདི་ཆེད་མངགས་ཨེམ་ཆི་རང་གི་ཆེད་དུ་ད་འདིའི་ནང་ལ་ཡ་དེང་དུས་ཀྱི་ཉེ་ཆར་ལ་ཡ་ད་འདི་དང་འབྲེལ་བའི་གི་ད་ལྟ་སྔོན་འགོག་ཁབ་རེད། བརྟག་དཔྱད་རེད། དེ་འདྲས་ལ་ཡ་གནས་ཚུལ་གསར་པ་མང་པོ་ཞིག་ཐོན་ཡོང་གི་ཡོད་དུས་དེའི་ཐོག་ལ་ཡ་ད་དམིགས་བསལ་གྱི་ང་ཚོའི་གི་ཨེམ་ཆི་རྒན་པ་ཅིག་ལ་ཡ་གདན་འདྲེན་ཞུས་བྱས་ད་འདུག་ཕུལ་ཡས་ཀྱི་འཆར་གཞི་ཅིག་བང་བསྒྲིགས་པ་ཅིག་ཆགས་བསྡད་ཡོད། ད་འཆར་གཞི་ད་ལྟ་ཆ་ལ་ཡ་ད་ཁེ་ཕན་འདི་འདི་གི་ཐོག་ལ་ཡ་ཕན་ཡོན་འདི་ད་ལྟ་ཆ་ལ་ཡ་ཏོག་ཙམ་སྔ་དྲགས་ཀྱི་རེད། ཡིན་པ་ཡིན་ནའི་ད་ང་ཚོའི་དམིགས་ཡུལ་འདྲ་བོ་དེ་ཟབ་སྦྱོང་འདི་དམིགས་ཡུལ་འདི་གཙོ་བོ་འདྲ་བོ་དེ་ད་ཁྱབ་ཁོངས་སྨན་ཁང་ཁག་གི་ད་ལྟ་སྨན་པ་རེད། སྨན་ཞབས་རེད། འཕྲོད་ལས་པ་ཚོ་ལ་ཡ་ཟབ་སྦྱོང་འདི་ཕུལ་བའི་ཐོག་ནས་ཨ་ནི་མང་ཚོགས་ལ་ཡ་ན་ཚ་འདི་མ་འགོས་པ་དང་སྤྱི་ཚོགས་ནང་ལ་ང་ཚོའི་སྤྱི་ཚོགས་ནང་ལ་ན་ཚ་འདི་མི་ཡོང་གི་སྔོན་ཚུད་ཀྱི་ད་གྲ་སྒྲིག་བྱེད་ཡ་ལ་ཡ་ཅིག་ཕན་ཐོགས་ཡ་ཅིག་རེ་བ་འདི་རེད། དེ་ནས་ད་ལྟ་བསྟན་སྒྲོལ་དཀར་ལགས་གསུངས་པ་ནི་སར་ཝེ་ལེན་སི་དེ་གས་དེ་ཚགས་ཚུད་པོ་ད་དུང་ཡག་རུ་ཡོང་ཡ་བྱས་རེད། ཨ་ནི་སྔོན་ཚུད་དེ་དོགས་གཞི་ཡོད་པའི་ནད་པ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་ཨ་ནི་འབྲེལ་ཡོད་ཀྱི་རྒྱ་གར་སྨན་ཁང་ག་པར་ཡིན་པ་ཡིན་ན་དེ་ལ་ཡང་སྔ་ས་ནས་ཕར་བཏང་བྱས་གང་ལྟར་དཀའ་ངལ་དེ་ཆེན་པོ་མ་ཆགས་གོང་ལ་ཡ་དེ་འདྲ་སེལ་ཡས་ཀྱི་ཆེད་དུ་ད་གྲ་སྒྲིག་ཚུལ་ལ་ཡ་ཟབ་སྦྱོང་དེ་ཕུལ་བ་གཅིག་བྱས། དམིགས་ཡུལ་གཉིས་པ་དེ་ད་ད་ལྟའི་ཆ་ལ་ཡ་ཉེན་ཁ་ཆེ་ཤོས་ཡོད་མཁན་དེ་སྨན་ཁང་ཁག་ལ་ཡ་ཕྱག་ལས་གནང་མཁན་ཚོ་ཆགས་བསྡད་ཡོད་དུས་ཁོང་རྣམ་པ་ཚོ་ལ་ཡ་ཨ་ནི་སྔོན་འགོག་གི་ཐབས་ལམ་ངོ་སྤྲོད་ཞུ་ཡས་དང་ཨ་ནི་འདི་གི་འབྲེལ་བའི་ཐོག་ནས་ཨ་ནི་སོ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 ་སྲུང་སྐྱོབ་བྱས་ཏེ་ལ་ཡ་དམིགས་ཡུལ་བཞག་པའི་ཐོག་ནས་ཨ་ནི་ཟབ་སྦྱོང་དེ་དམིགས་ཡུལ་འགོ་བརྩམས་པ་ཅིག་ཆགས་བསྡད་ཡོད་ལགས་ཞུ་ཡིན། ལགས་སོ། དེ་ནས་ད་ལྟ་དྲུང་ལས་ཚེ་རིང་ལགས་ད་ལྟ་ད་ཅིག་ད་ལྟ་ང་རང་ཚོ་ད་ཏོག་དབྱིབས་གཉན་རིམས་19འདི་གི་ད་ང་རང་ཚོ་གདོང་ལེན་གནང་ཡ་ལ་ཡ་ད་གལ་ཆེ་ཤོས་གཅིག་དེ་ད་དངུལ་ཆགས་ཀྱི་ཡོད་རེད་བ། ད་ནས་ཅིག་གི་གློ་བུར་ཐོལ་རྒྱག་ལ་ཡ་ད་དེ་འདྲས་ཅིག་བྱུང་ཡོད་དུས་ད་ང་ཚོ་སྔོན་ནས་ཅིག་གི་དེ་འདྲས་ཚོད་དཔག་གང་ཡང་གནང་ཡོད་མ་རེད། དེ་ཡིན་དུས་ད་ཅིག་ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟ་ད་ཅིག་དངུལ་ད་ད་ལྟ་ལས་དོན་འདིའི་ཆེད་དུ་འགྲོ་སོང་བཏང་ཡ་ལ་ཡ་ད་དཔལ་འབྱོར་ཐབས་འཚོལ་འདི་ག་རེ་འདྲ་ཞིག་གནང་ཡོད་རེད། འདིའི་ཐོག་ལ་ཡ་ཁྱེད་རང་གིས་འདུག་སེ་འགན་བཞེས་གནང་དང་འདི་ག་འདྲས་འདྲ་ཆགས་བསྡད་ཡོད་རེད། ལགས་རེད། དབང་ཕྱུག་ལགས་གསུངས་པ་ད་ག་རང་རེད། ད་དེ་གཙོ་བོ་ད་ལས་གཞི་ག་འདྲས་ཅིག་བརྩམས་པ་ཡིན་ནའི་དེ་ལ་ཡ་དཔལ་འབྱོར་རྒྱབ་རྟེན་མེད་དུ་མི་རུང་བ་ཅིག་ཆགས་ཀྱི་ཡོད་དུས་ད་འཕྲོད་བསྟེན་ལས་ཁུངས་ནས་ཡིན་པ་ནང་ཐོག་མར་ད་ལྟ་ཕྱི་ཟླ་དང་པོའི་ནང་ལ་ཡ་ད་ལྟ་བསྟན་འཛིན་སྒྲོལ་དཀར་ལགས་རེད། སྐུ་ངོ་དྲུང་ཆེ་མཆོག་ནས་དེ་སྔོན་ནས་གསུངས་སོང་། འཕྲོད་བསྟེན་ལས་ཁུངས་ནས་ལས་གཞི་འགོ་བཙུགས་ཡོད་རེད། ཏོག་དབྱིབས་གཉན་རིམས་19གི་སྔོན་འགོག་ཆེད་དུ། དེའི་སྐབས་ལ་ཡིན་པ་ཡིན་ན་ང་ཚོའི་ལས་གཞི་ནང་ལ་དངོས་ནས་དངུལ་ཡོད་པ་དེ་ད་ནང་ཨ་རིའི་སྲིད་གཞུང་USAIDནས་འཕྲོད་བསྟེན་སློབ་གསོའི་ལས་གཞིའི་ཆེད་དུ་ཡ་དངུལ་ཁྲ་ལ་ཕྲན་བུ་ཅིག་དེ་བཞག་ཡོད་རེད། དེ་འགྲོ་སོང་བཏང་ཡོད་རེད་སྔོན་ཚུད་ལ་ཡ། དེ་ནས་དངུལ་ད་དུང་དགོས་པ་ལ་ཡ་གཟིགས་བྱས་དེ་ནས་ཡང་འཕར་མ་ཨ་རིའི་སྲིད་གཞུང་ལ་ཡ་འབུམ་10ཅིག་གི་ཕྱག་འབུལ་ཞུས་ཡོད་རེད། དེ་ནས་ད་ཕྱི་ཟླ་གསུམ་པའི་ནང་ལ་ཡ་དཔལ་ལྡན་བཀའ་ཤག་གི་དམིགས་བསལ་དགོངས་གཞིའི་ཐོག་ནས་ད་ཏོག་དབྱིབས་གཉན་རིམས་19གི་སྔོན་འགོག་ཆེད་དུ་དང་པོ་དེ་ལ་ཡ་འབུམ་8། དེ་ནས་ཧིན་སྒོར་ས་ཡ་1དུ་གསོལ་རས་གནང་ཡོད་རེད། དེ་ནས་ད་ད་ལྟ་ཕྱི་ཟླ་གསུམ་པའི་གི་ཟླ་མཇུག་དེ་བ་ལ་ཡ་རྣམ་པ་ཚོ་མཁྱེན་གྱི་རེད། རྒྱ་གར་ནང་ལ་ཡ་ནད་ཡམས་འདི་གི་རྐྱེན་པས་གི་ནད་པའི་གྲངས་འབོར་དེ་ཕོན་ཆེན་པོ་འཕར་འགྲོ་དུས་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཡིན་པ་ཡིན་ནའི་ད་ད་ལྟའི་གནང་བཞིན་པའི་ལས་གཞི་འདི་རྒྱ་ཆེ་རུ་གཏང་དགོས་ཡ་དེ་གལ་གནད་ལ་ཡ་གཟིགས་པའི་ཐོག་ནས་ཨ་ནི་ཆེད་མངགས་ཀྱི་ལས་འཆར་ཚོགས་ཆུང་ཞིག་བཙུགས་ཡོད་རེད། ང་རང་འདྲ་བོ་ཅིག་མ་ལས་འཆར་ཚོགས་ཆུང་འདི་གི་ད་ཚོགས་གཙོ་ཡིན། ང་ཚོའི་ཚོགས་ཆུང་འདི་གི་ད་དམིགས་ཡུལ་གཙོ་བོ་འདྲ་བོ་འདི་འཆར་གཞི་བཏིང་ཡས་བྱས། ཨ་ནི་རོགས་ཚོགས་ལ་ཕུལ་ཡས་ཀྱི་ལས་འཆར་བཟོ་ཡས་དང་ཨ་ནི་ད་ག་ནང་བཞིན་གྱི་རོགས་ཚོགས་ཁག་ལ་ཡ་འབྲེལ་བ་ཞུ་ཡས་དེ་འདྲས་ དམིགས་ཡུལ་ཡོད་པའི་ཐོག་ནས་ཚོགས་ཆུང་གིས་ཐོག་མ་ཕྱི་ཟླ་3་པའི་དང་4་པའི་ནང་ལ་ཡ་ཏོག་དབྱིབས་གཉན་རིམས་19་གི་སྔོན་འགོག་དང་ཨ་ནི་སྔོན་ཚུད་གྲ་སྒྲིག་ལས་གཞི་ལབ་ནས་འདིའི་ལས་གཞི་འདིའི་འོག་ལ་ཡ་ཧིན་སྒོར་ས་ཡ་1་དང་འབུམ་60་ལྷག་གི་འཆར་གཞི་བཟོས་བྱས། ཨ་ནི་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་སཱར་བརྒྱུད་བྱས་ཨ་ནི་ཨ་རིའི་སྲིད་གཞུང་PRM་ལ་ཡ་ཕྱག་འབུལ་ཞུས་ཡོད་རེད། འདི་ཕྱག་འབུལ་ཞུས་ནས་ཕྱི་ཟླ་5་པའི་གི་བདུན་ཕྲག་དང་པོའི་ནང་ལ་ཡ་བཀའ་འཁྲོལ་ཐོན་པ་ནས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་རྒྱ་གར་དང་བལ་ཡུལ་ནང་ལ་ཡ་ལས་གཞི་འགོ་བཙུགས་ནས་འགྲོ་དང་འགྲོ་བཞིན་པའི་གནས་སྟངས་ཅིག་ཆགས་བསྡད་ཡོད། དེའི་སྒང་ལ་ཡ་ད་འཕར་མ་གཅིག་ད་ལྟའི་ཕྱི་ཟླ་4་པའི་ནང་ལ་ཡ་American Himalayan Foundation་གི་རོགས་ཚོགས་ཅིག་ཡིན་པས་ན་ཁོ་རང་རྣམ་པས་ཀྱི་ད་ལྟའི་དུས་ཚོད་འདི་ལ་ཡ་ང་ཚོས་ཕྱག་རོགས་ག་འདྲ་གནང་ཐུབ་ཀྱི་རེད་པས་ལབ་ནས་འཕྲོད་བསྟེན་ལས་ཁུངས་ལ་ཡ་ཚུར་འབྲེལ་བ་གནང་བྱས། ཁོང་རྣམ་པས་ཀྱི་ད་ལྟ་རོགས་ཚོགས་རོགས་དངུལ་འབུམ་34་ལྷག་ཅིག་བལ་ཡུལ་ལ་ཡ་དུ་རོགས་རམ་གནང་ཡོད་རེད། ད་ཁྱོན་བསྡོམས་ད་བར་ད་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་19་གི་ལས་གཞི་ཆེད་དུ་ཧིན་སྒོར་ས་ཡ་2་དང་འབུམ་60་ལྷག་ཅིག་ཐབས་འཚོལ་དང་རོགས་རམ་རག་བསྡད་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་ཟེར་ན་འདི་ཞུ་ཡ་ཡིན། ལགས་སོ། ས་ཡ་2་དང་ག་ཚོད་གསུངས་ཡིན་པས། ས་ཡ་2་དང་འབུམ་60་ལྷག་ཅིག་ཡིན། ལགས་སོ། དེ་ནས་ད་ལྟ་དྲུང་ཆེ་སྐུ་ངོ་དཔལ་ལྡན་དོན་གྲུབ་ལགས་འདི་བཀའ་འདྲི་ཞུ་གི། ད་ལྟ་ད་གོང་དུ་ད་ལྟ་ཚེ་རིང་ལགས་ཀྱིས་ད་ལྟ་གཅིག་གི་ད་དངུལ་གྱི་ཐབས་འཚོལ་ག་འདྲས་གནང་ཡོད་མེད་འདིའི་ཐོག་ལ་ཡ་འདུག་སེ་འགྲེལ་བཤད་བསྐྱོན་གནང་བ་རེད། ད་ད་ལྟ་འདིའི་ཐོག་ལ་ཡ་ད་གཅིག་གི་བཀའ་ཤག་ངོས་ནས་ད་གཅིག་གི་དགོངས་པ་བཞེས་སྟངས་དང་འདི་ག་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། དབང་ཕྱུག་ལགས། ད་ད་ལྟ་ཚེ་རིང་ལགས་གསུངས་པ་ནང་བཞིན་གཅིག་གི་བཀའ་ཤག་ངོས་ནས་གལ་ཆེན་པོ་ཞེ་པོ་ཞིག་ད་ལྟ་འདི་འཕྲོད་བསྟེན་ལས་ཁུངས་ཀྱི་འགན་འཁུར་བའི་ཐོག་ལ་ཡ་བོད་མི་ཨ་ནི་གནས་སྡོད་རྒྱ་བལ་འབྲུག་གསུམ་ནང་ལ་ཨ་ནི་གཅིག་ནད་གཞི་དེ་རྩ་བ་ཉིད་ནས་སླེབས་མ་བཅུག་ཡག་གི་ཐབས་ལམ་སྔོན་འགོག་གི་ཐོག་ལ་ཡ་འགྲོ་སོང་ག་ཚོད་བཏང་དགོས་བྱུང་ན་བཏང་གི་ཡིན་ཟེར་བྱས་བྱས་ནས་བཀའ་ཤག་གིས་ཐུགས་ཐག་ཆོད་པོ་བྱས་བྱས་ནས་བཀའ་གནང་བ་ཞིག་རེད། ད་དེ་ནང་བཞིན་གཅིག་གི་ད་འགྲོ་སོང་བཏང་རྒྱུ་ཡོད་ན་ཡང་ད་ཡང་དེ་ནང་བཞིན་གྱི་ལས་ཀ་བྱེད་མཁན་ཅིག་ཡང་དགོས་ཀྱི་ཡོད་དུས། ཐོག་མར་དཔེར་ན་སྤྱི་ཟླ་3་པའི་ཚེས་19་དེ་བ་ནས་ཞེད་སྣང་ལེམ་ཐག་བྱུང་། ད་དེ་འདྲའི་གི་ནད་ཡམས་ཆེན་པོ་ཅིག་འཛམ་བུ་གླིང་ཡོངས་རྫོགས་ལ་ཡ་སླེབས་ཡོང་གི་ཡོད་དུས། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཚོ་གི་ག་ཚོད་ཅིག་གི་ཨ་ནི་མདུན་ལ་ཐོན་ནས་ལས་ཀ་བྱེད་ཐུབ་ཡོང་ངས་བསམ་པའི་ང་རང་ལ་ཡ་ཚོར་བ་ཞེ་དྲག་བྱུང་། ཚོར་བ་བྱུང་བ་ནང་བཞིན་ད་ཚེས་26 27་འདི་བར་ལ་ད་དེ་ཅིག་གི་ལོག་ཌའུན་བྱས་པ་རེད་ཟེར་བྱས་བྱས་ནས། ཨ་ནི་ང་ཚོའི་གི་ལས་བྱེད་ཨ་ནི་50%་50%་མ་གཏོགས་ཅིག་ལས་ཁུངས་ཡོང་བཅར་མ་དགོས་ཡ་དེ་འདྲས་བཀའ་རྒྱ་ཕེབས་པ་ནང་བཞིན། སྐབས་དེ་དུས་ཉི་མ་གསུམ་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཚོ་ཡིན་ན་ཅིག་50%་50%་མ་གཏོགས་ཕེབས་ཐུབ་ཀྱི་མི་འདུག་དེའི་རྗེས་ལ་སྐུ་ངོ་བཀའ་བློན་གྱི་ལམ་སྟོན་འདུག་སེ་བཅར། ད་ང་ཚོ་འདུག་སེ་བྱས་བསྡད་ན་ལས་ཀ་རྩ་བ་ཉིད་འགྲོ་ས་མ་རེད། ག་འདྲས་བྱེད་ག་སྐུ་ངོ་ལ་ཡ་བཀའ་བསྡུར་ཞུ། སྐུ་ངོ་ལམ་སྟོན་ཕེབས། ད་ཆ་ཚང་ཡ་ཕེབས་ཤོག་རྩ་བ་ཉིད་ནས་ཡོང་མ་ཐུབ་མཁན་རེ་ཟུང་རེ་ཟུང་མ་གཏོགས་ཆ་ཚང་བཅར་དགོས་ཀྱི་རེད་ཟེར་བྱས་ནས་ལབ་བཞག་ན་ཡག་གི་རེད་ཟེར་བྱས་ཀྱང་བཀའ་གནང་བ་ནང་བཞིན་ཞུས་པ་ཡིན་ཏེ། སང་ཉིན་རང་ཆ་ཚང་ར་ཕལ་ཆེར་90%་ཆ་ཚང་སླེབས་བྱས་ནས་ཨ་ནི་ཚོགས་ཆུང་ལ་བགོ་བཤའ་བརྒྱབ་ནས་ལས་ཀ་བྱེད་ཐུབ་པ་ནང་བཞིན། ད་ཅིག་འགྲོ་སོང་གནང་པ་ནང་བཞིན་ཨ་ནི་མིའི་ལས་ཀ་བྱེད་མཁན། ལྷག་པར་དུ་ག་རེ་ཧང་སངས་ཟེར་ན། ལས་བྱེད་གསར་པ་ཨ་ནི་ད་ལྟ་ཚོད་ལྟ་གཙང་དེ་འདྲའི་གི་ད་ལྟ་གཟའ་ལྷག་པ་དངོས་གནས་བྱས་ན་ལས་གཟའ་ཡིན་གསུངས་པ་རེད། སྤེན་པ་ཉི་མ་ཆ་ཚང་ལ་བཅར་བྱས་ནས་ལས་ཀ་བྱས་བྱས་ནས། ད་ལས་བྱེད་རྒན་པ་ཚོ་ད་ཨ་ཅང་ཅང་གཟའ་ལྷག་པ་སྤེན་པ་ཉི་མ་ཆ་ཚང་ལ་བཅར་བྱས་ཕྱག་ལས་གནང་གི་འདུག་སྟེ། དེའི་མཉམ་དུ་ཨ་ནི་ཅིག་ལས་བྱེད་གསར་པ་ཁ་སང་ཉེ་ཆར་འཛུལ་ཚར་དེ་འདྲའི་གི་ཨ་ནི་མཉམ་དུ་བཅར་བྱས་ནས་རྦད་དེ་འགན་འཁྱེར་བྱས་ནས་ཕྱག་ལས་གནང་དུས། ཨ་ནི་དེའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཡ་ཐུགས་རེ་བཅངས་པ་ནང་བཞིན། འགྲོ་སོང་བཏང་པ་ནང་བཞིན། འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཚོ་གིས་ཧུར་ཐག་ཕར་ཐག་གནང་བསྡད་ཀྱི་འདུག་ཟེར་བྱས་ཀྱིན། དེ་གཅིག་ཡང་ཁོ་ཅི་འགྲོ་མི་འགྲོ་གང་དེ་གཅིག་ཡང་ཞུ་སྙིང་བྲོ་སོང་། ཨ་ནི་དེ་ག་ནང་བཞིན་ད་འཕྲོད་བསྟེན་ལས་ཁུངས་གཅིག་པུ་མ་རེད། ད་ལྟ་བོད་མི་ཡོངས་རྫོགས་ཀྱི་ངོ་བོ་བལྟས་པ་འདྲ་བྱས་ན་གྲྭ་ཚང་ཁག་རེད། ཚང་མས་ཀྱི་འགན་འཁྱེར་བྱས་གཅིག་གི་ཟ་ཡ་མེད་མཁན་ལ་ཟས་བཀྲམ་ཡ། ཨ་ནི་དེ་བ་རོགས་པ་ག་རེ་དགོས་དགོས་བྱུང་ན་གྲྭ་ཚང་ཆ་ཚང་འགན་འཁྱེར་བྱས་ནས་གཅིག་གི་གཅིག་ཕན་གཅིག་གྲོགས་ཀྱི་ངོ་བོ་དེ་ཤུགས་ཆེན་པོ་ཞེ་པོ་ཞིག་ད་ནས་ཕལ་ཆེར་59་རྗེས་ལ་ད་ལྟའི་གི་གནས་སྟངས་དེ་ང་ཚོ་ཛ་དྲག་ཆེ་ཤོས་ཅིག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཛ་དྲག་ཡོད་མིན་ལ་མ་ལྟོས་པའི་ཚང་མས་མི་རེས་འགན་རེ་འཁྱེར་བྱས་ནས་ཆ་ཚང་གིས་གཅིག་ཕན་གཅིག་གྲོགས་བྱེད་ཡ་གི་ནུས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོང་གི་ཡོད་པ་དེ་ང་ཚོ་ལ་ཡི་ཚོར་སྣང་བྱུང་། དཔེར་ན། རྩ་བའི་ད་ལྟ་བཀའ་ཤག་གིས་བཀའ་གནང་བ་ནང་བཞིན་དངུལ་གྱི་རྩིས་གཞི་འདི་བོད་མིའི་སྒྲིག་འཛུགས་ལ་ཡ་ད་ལྟའི་ཆ་ལ་ཡ་འདང་ངེས་བཞིན་པ་ཅིག་གི་ང་ཚོས་འགྲོ་སོང་བཏང་ཡ་ཡོད་ན་ཡང་། ཡིན་ནའི་ད་ཅིག་བློས་བཅད་བྱས་ཅིང་ད་ཁྱེད་རང་ཚོ་ལས་ཀ་བྱེད་ཀྱི་འདུག་ང་ཚོ་གིས་ད་ཅིག་མཉམ་རུབ་ཡིན་ད་བྱས་བྱས་ནས་ཞལ་འདེབས་ཨུ་ཚུགས་བརྒྱབ་ནས་གནང་ཡོང་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་དཔེར་ན་འབྲས་སྤུངས་བློ་གསལ་གླིང་། འབྲས་སྤུངས་བླ་སྤྱི། རྒྱུད་སྨད་འོད་གསལ་རིན་པོ་ཆེ། དེ་ནང་བཞིན་ཧི་མ་ལ་ཡ་ཕོན་ཌེ་ཤན། ཨ་ནི་ཁོང་ཚོ་འདི་གའི་དེ་བད་མ་སྐུལ་དང་བླངས་བྱས་བྱས་ནས་ཨུ་ཚུགས་བརྒྱབ་ནས་ད་ཁྱེད་རང་ཚོ་དགོས་ཀྱི་ཡོད་ན་མེད་ན་འདི་གའི་དེ་ང་ཚོ་གིས་ད་ ཅིག་གི་ད་ནི་མཉམ་རུབ་རང་གི་ངོ་བོ་མཚོན་པའི་ཕྱོགས་ནས་ཡིན་ཟེར་བྱས་བྱས་ནས་གནང་ཡོང་དུས། དཔེར་ན་ཚེ་རྡོར་ལགས་འདྲ་བོ་བྱས་ན་ཐུགས་འགན་ཞེ་དྲག་འཁྱེར་སོང་། ཧི་མ་ལ་ཡ་ཕོན་ཌེ་ཤན་ཚེ་རྡོར་ལགས་འདྲ་བོ་བྱས་ན་དེ་གའི་ཚང་མ་བརྒྱུད་ལམ་འདིའི་ཐོག་ནས་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་སུད་སི་ནས་ཡིན་པ་དཔེར་ན་ཨ་ཅག་ཅིག་འདུག་བསོད་ནམས་གཡུ་སྒྲོན་ལགས་ཟེར་མཁན་ཅིག་བསོད་ནམས་གཡུ་སྒྲོན་ལགས་ཀྱིས་ཅིག་ཨི་མེལ་བཏང་ཡོང་བྱས་ནས་འཕྲོད་བསྟེན་གྱི་ད་ནས་ཕྱག་ལས་ཞེ་དྲག་ཡག་པོ་གནང་གི་འདུག་ང་རང་གི་སྒེར་གྱི་བློ་འབྱེད་ཀྱི་ང་ཞལ་འདེབས་ཕུལ་ཆོག་པ་ཅིག་བྱས་བྱས་ནས་འདུག་ཞུས་ཡོང་དུས། ད་ལྟ་ཉི་མ་55ད་འགྲོ་བཞིན་པ་རེད། ད་རིང་ཉི་མ་55 56ཅིག་ནང་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱིས་ག་ལ་གང་འཚམ་ཅིག་ཕྲན་ཕྲན་བུ་ཅིག་ཏན་ཏན་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཐུགས་ཕན་གསོས་པའི་ཕྱག་ལས་གནང་གི་ཡོད་པ་ཅིག་གི་ཚོར་སྣང་བྱུང་ཟེར་བྱས་ནས་ཞུ་ཡ་ཡིན། དེ་ག་ནང་བཞིན་ཕྱི་རྒྱལ་ལ་བསྡད་མཁན་དཔེར་ན་ཨ་རི་རེད། ས་གནས་ག་ས་ག་ལ་ཡ་སྨན་ཞབས་པ་མང་པོ་ཅིག་སོ་སོ་བློས་བཏང་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡ། ནད་པ་ལ་ཡ་ཞབས་ཕྱི་ཞུ་ཡ། ཨ་ནི་དེ་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་རེད། ཨ་ནི་བོད་པའི་གི་ཚོགས་པ་ག་འདྲས་ཅིག་ན་རེད། དགོན་པ་ག་འདྲས་ཅིག་ན་རེད། ཚང་མས་གི་ཨ་ནི་ཅིག་གི་ན་བསྡད་མཁན་གཉོམ་ཆུང་ཨ་ནི་དེ་དཀའ་ངལ་འཕྲད་བསྡད་མཁན་ཚང་མ་ལ་ཡ་རོགས་པ་མདུན་ལ་ཐོན་ཡོང་སྟེ། གཙོ་བོ་སྐྱབས་མགོན་རིན་པོ་ཆེ་གཙོས་པའི་བླ་ཆེན་འདི་གས་དེ་བྱམས་སྙིང་རྗེ་དང་གཞན་ཕན་ཡིན་པའི་སེམས་པ་དགོས་རེད་ཅེས་ཀྱི་རྒྱུན་དུ་བཀའ་སློབ་གནང་བསྡད་པ་འདི་གས་འདི་ད་དངོས་གནས་འབྲས་བུ་ད་ནས་སྨིན་ཡོང་གི་འདུག་བསམ་པའི་ང་རང་ལ་ཡ་ཚོར་བ་བྱུང་ཟེར་བྱས་ནས་ཞུ་ཡ་ཡིན། ཁོང་རྣམ་པ་ལ་ཡ་དཔེར་ན་སྨན་ཞབས་པ་དང་ཨེམ་ཆི། ཨ་ནི་དེ་ནས་ཡང་ད་ལྟ་རྗེ་བཙུན་ཨ་ནི་ཀུན་ཕན་གླིང་ལབ་མཁན་ཅིག་ཡོད། ཁོ་རང་འདྲ་བོ་བྱས་ན་ང་ཚོའི་ལས་བསྡོམས་འབྱོར་སོང་ཨ་རི་ནས། ཁོ་རང་ཕྱག་ལས་ཞེ་དྲག་གནང་ཤག་ཁོ་རང་དང་ཁོ་རང་གི་ཚོགས་པའི་ངོས་ནས་ནད་པ་ཚོ་ལ་སྨན་སྤྲད་ཡ་རེད། ནད་པ་ཚོ་ལ་ཡ་ཞབས་ཕྱི་ཞེ་དྲག་ཞུས་ཤག་མདོར་བསྡུས་ན་ད་རིང་ཕྱི་རྒྱལ་ལ་བཞུགས་མཁན་བོད་རིགས་ཚང་མས་ཨ་ནི་སྤྱི་པའི་དོན་དག་དང་ཨ་ནི་བོད་མི་རིགས་ཀྱི་ལ་རྒྱ་ལ་བརྩིས་བྱས་ནས་ཚང་མས་ཀྱི་ཧུར་ཐག་ཧུར་ཐག་གིས་ཞབས་ཕྱི་ཞུ་ཡག་གི་འདུག་གནང་པ་གནང་མཁན་ཚང་མ་ལ་ཡ་མདུན་ལ་ཐོན་བྱས་ཕྱག་ལས་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡག་གི་འདོད་པ་བྱུང་། ཉག་ཕྲ་བའི་སྐབས་དེ། དེ་ག་ནང་བཞིན་རྒྱ་གར་གྱི་ནང་ལོགས་ལ་ཡིན་ན་ཨ་ནི་གཅིག་གི་ང་རང་ཚོའི་འཕྲོད་བསྟེན་གྱི་ལས་བྱེད་གཅིག་ཨེམ་ཆི་རེད། སྨན་ཁང་འགན་འཛིན་རེད། ཨ་ནི་དེ་ག་ནང་བཞིན་སྐུ་ངོ་ས་གནས་འགོ་འཛིན་རེད། དེ་ག་ནང་བཞིན་གཅིག་གི་ཕྱག་མཛོད་ཚོ་རེད། སྤྱི་མི་ཚོ་རེད། རང་བདེན་ལས་འགུལ་ཚོགས་གཙོ་རེད། མཉམ་འབྲེལ་རེད། གཞོན་ནུ་རེད། བུད་མེད་རེད། ཚང་མས་ཀྱི་ད་སོ་སོ་ས་གནས་ལ་ཡ་མདུན་ལ་ཐོན་བྱས་ནས་ཨ་ནི་གཅིག་གི་སོ་སོ་བློས་བཏང་བྱས་ནས་སྤྱི་པའི་གི་ཀོ་རན་ཊིན་སེན་ཊར་བཙུགས་ཡ་ད་དེ་གའི་ཚང་མའི་སྒང་ལ་ཡ་ཕྱག་ལས་གནང་བསྡད་ཡ་དེ་གའི་ང་ཚོ་ཧ་གོ་བསྡད་ཀྱི་ཡོད་ར། ཨ་ནི་ལས་བསྡོམས་འབྱོར་བསྡད་ཀྱི་ཡོད། དེ་གའི་དེ་ད་དུང་མུ་མཐུད་བྱས་ནས་གནང་དགོས་ཡ་ལ་ཡ་ངས་འབོད་སྐུལ་ཞུ་ཡ་དང་། ད་ལྟ་གནང་བཞིན་པ་དེ་གའི་དེ་ལ་ཐུགས་རྗེ་ཆེ་ཞུ་ཡ་གི་འདོད་པ་བྱུང་། ཨ་ནི་དེ་ག་ནང་བཞིན་གཅིག་ཚ་བ་ལྟ་ག་འགྲོ་མཁན་ཨ་ནི་ང་ཚོ་སྨན་ཞབས་པ་དེ་ཚོ་ཡིན་ན། ཨ་ནི་ས་གནས་ཁ་ཤས་ཁུག་ཀྱོག་བྱས་ཙང་ད་ལྟ་རྒྱ་གར་ཚ་བ་ཚ་བའི་སྐབས་རེད། ཨ་ནི་དེ་ལ་ཀི་ལོ་མི་ཊར་གཉིས་གསུམ་ཨ་ནི་གྲོང་སྡེ་གཅིག་གཅིག་ལ་ཡ་གོམ་པ་བརྒྱབ་བྱས་ནས་ཚ་བ་ལྟ་ག་འགྲོ། དེ་འདྲའི་གི་དཀའ་ངལ་ཡོད་མཁན་འདི་གའི་དེ་དངོས་གནས་སྤྱི་པའི་དོན་དག་ལ་ཡ་བསམ་བློ་བཏང་པ་ཐུགས་རྗེ་ཆེ་ཞུ་ཡ་བྱུང་། ད་མཐའ་མའི་དོན་དེ་ལ་ཡ་ད་ལྟའི་གི་ཛ་དྲག་སྐབས་ལ་རྒྱལ་ཁབ་རང་བཙན་ཡོད་མཁན་ཚང་མས་གནང་བསྡད་པའི་ལུགས་སྲོལ་ནང་བཞིན་ཨ་ནི་གཅིག་གི་མདུན་ལ་ཐོན་བྱས་དང་བླངས་བྱས་བྱས་ངས་ཞབས་ཕྱི་ཞུ་གིན་གདའ་བྱས་བྱས་ནས་ཞུ་བསྡད་ཀྱི་ཡོད་རེད། དཔེར་ན་ཧི་མ་ཅལ་འདྲ་བོ་བྱས་ན་ཉེ་ཆར་དེ་གསལ་བསྒྲགས་འབྱོར་ཡོང་གི་འདུག་དང་བླངས་བྱེད་མཁན་ག་ཚོད་ག་ཚོད་ཡོད་པ་ཟེར། ང་ཚོ་ཕལ་ཆེར་ཅིག་གི་སྨན་ཞབས་པ་དང་ཁ་ལོ་པ་ག་ལ་གང་འཚམ་ཅིག་སྤྱི་ཚོགས་ཀྱི་མི་འབོར་ལ་དཔག་པའི་མང་ཐག་ཆོད་ཅིག་ང་དང་བླངས་བྱེད་མཁན་ཐོན་སོང་། ཐོན་པ་འདི་གའི་དེ་ད་ལྟ་ཕལ་ཆེར་50་ང་གྲངས་ཤིག་ཕྱག་ལས་གནང་བསྡད་པ་ཞིག་རེད། འདི་གའི་དེ་སོ་སོ་བློས་བཏང་བྱས་ཨ་ནི་ཅིག་རང་ལས་གཞན་གཅེས་པར་འཛིན་བྱས་ནས་ཕྱག་ལས་གནང་བསྡད་ཀྱི་འདུག་འདི་གའི་དེ་ཚང་མ་ལ་ཡ་ཨ་ནི་མདོར་ན་ད་ནི་ཨ་ནི་ཅིག་གི་རྒྱ་ནག་ཝུ་ཧན་ནས་བྱུང་བའི་ཏོག་དབྱིབས་གཉན་རིམས་19གི་ཛ་དྲག་གི་གནས་སྟངས་ཐོག་ལ་སོ་སོ་བློས་བཏང་བྱས་སྤྱི་པའི་མདུན་ལ་ཡ་ལས་དོན་བྱེད་ཡ་འདི་མི་རིགས་ཀྱི་ལ་རྒྱ་རེད། ཨ་ནི་དེ་ག་ནང་བཞིན་ང་ཚོའི་ནང་ཆོས་ཀྱི་ཡག་རྩིས་རེད། དེ་གས་ཚང་མ་ཚང་བའི་ཐོག་ལ་ཕྱག་ལས་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གི་འདོད་པ་བྱུང་སོང་། ལགས་སོ། ད་སྐུ་ངོ་དཔལ་ལྡན་ང་ཚོ་ད་ལྟ་གཅིག་འདི་ངས་འདི་གཅིག་ཞུ་དགོས་བསམ་སོང་། ད་ལྟ་དུས་ཚོད་སྐར་མ་2ཅིག་འདུག་འདི་ནང་ད་ལྟ་ད་ལྟའི་ཆ་ལ་ཡ་ད་འབྲུག་དང་བལ་ཡུལ་གཉིས་ཀྱི་ནང་ལ་ཡ་ད་ད་ལྟའི་ཅིག་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ད་ཅིག་འཕྲོད་བསྟེན་ལས་ཁུངས་ཀྱིས་ག་ཚོད་ཅིག་སྙོབ་ཐུབ་ཀྱི་ཡོད་རེད། ད་དཔེར་ན་བལ་ཡུལ་འདྲ་བོ་ཆ་མཚོན་པ་འདྲ་ཞིག་ན་ཅིག་རྣམ་པ་ཚོ་བདུན་ཕྲག་རྟག་པར་ཅིག་གི་ད་ཅིག་དྲ་ལམ་བརྒྱུད་བྱས་ད་ཕ་གིའི་གནས་སྟངས་རྒྱུས་ལོན་གནང་ཡ་ད་དེ་འདྲ་འདུག་སེ་གནང་བསྡད་ཀྱི་ཡོད་ཟེར། བལ་ཡུལ་དང་ད་འབྲུག་གཉིས་ནང་ལོགས་ལ་ད་ང་རང་ཚོ་བོད་པ་ཡོད་མཁན་ཚོ་ལ་ཡ་འཕྲོད་བསྟེན་ལས་ཁུངས་ནས་ཅིག་ག་ཚོད་ཅིག་ཕྱག་ལས་གནང་ཐུབ་ཀྱི་ཡོད་རེད། ལགས་སོ། དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་། རྩ་བའི་འབྲུག་གི་རྩིས་གཞི་འདི་ད་ང་ཚོ་སྤྱིར་བཏང་རྒྱལ་ཁབ་གཉིས་ཆ་ལ་ང་ཚོའི་གི་ཅིག་གི་དངུལ་དང་དངོས་པོ་གང་ཅིའི་ཐད་ནས་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་ཡང་འབྲུག་གི་རྩིས་གཞི་འདི་མི་འབྲུག་གི་རྒྱལ་ཁབ་ཁོ་རང་ཅིག་གི་ག་རེ་ཟེར་དགོས་རེད། སྤུས་དག་པོ་ཞེ་པོ་ཅིག་ཕྱག་ལས་གནང་བསྡད་ཀྱི་ཡོད་དུས། ཨ་ནི་ལྷག་པར་དུ་བོད་མིའི་གི་སྤྱི་ཚོགས་ཕ་གི་ཡོད་བསྡད་པ་འདི་གས་དེ་ལ་སྐུ་ངལ་གང་ཡང་མི་འདུག་ཁོ་རང་ཚོས་རྒྱུན་ལྡན་གྱི་ད་ཅིག་ཕྱག་ལས་གནང་བྱས་བཞུགས་བསྡད་པ་མ་གཏོགས་པའི་དེ་འདྲའི་ནད་ན་ཚ་དཀའ་ངལ་རྩ་བ་ཉིད་ནས་མེད་པ་སོང་ཙང་། དེའི་སྐོར་ལ་ཡ་དམིགས་བསལ་ཞུ་ཡ་མི་འདུག་སྐུ་ངོ་རྡོ་རྗེ་ལགས་འདྲ་བོ་བྱས་ན་ཐུགས་འགན་བཞེས་བྱས་ནས་ང་ཚོ་མཉམ་དུ་ཡ་ག་དུས་ན་ཝ་ཊི་སེབ་ནང་ཡོད་ཡོད་འདྲ་བོ་ཅིག་རེད། ད་བལ་ཡུལ་གྱི་རྩིས་གཞི་དེ་སྐུ་ངོ་དོན་གཅོད་རེད། ཨ་ནི་གངས་ཅན་བདེ་རྩ། ཨ་ནི་སྐུ་ངོ་ས་གནས་འགོ་འཛིན་12 13ཅིག་གི་འགན་འཁྱེར་བྱས་ནས་ ཞེ་པོ་ཅིག་གི་ཕྱག་ལས་ཡག་པོ་གནང་བསྡད་ཤག་རྩ་བའི་ཨ་ནི་ཅིག་གི་ཕྱག་དངུལ་ཐབས་ཤེས་གནང་ཡ་དེ་འཛིན་སྐྱོང་བཀའ་ཤག་གི་ཐུགས་འགན་བཞེས་པའི་ཐོག་ལ་འཕྲོད་བསྟེན་ལས་ཁང་གི་འཆར་གཞི་རྒྱབ་གཉེར་ཞུས་པ་འདི་གི་འདི་ཁོ་རང་ཚོའི་མི་འབོར་ལ་དཔག་པའི་བོད་མིའི་མི་འབོར་ལ་དཔག་པའི་འདང་ཐག་ཆོད་ཅིག་ད་ཕུལ་བཞག་ཡོད་རེད། ད་དེ་ག་ནང་བཞིན་ལས་འཆར་སྒྲིག་སྟངས་དེ་གི་དེ་སྐུ་ངོ་དོན་གཅོད་ཀྱིས་འགན་འཁྲི་བྱས་ནས་འགན་འཁུར་བའི་ཐོག་ལ། ཨ་ནི་ད་ལྟ་གངས་ཅན་བདེ་རྩའི་གི་བསོད་ནམས་ཚེ་རིང་ལགས་དང་ཁོང་ཚོས་གི་འགན་འཁྱེར་བྱས་ནས་དཔེ་སྤུས་དག་པོ་ཕལ་ཆེར་ང་ཚོའི་རྒྱ་གར་གྱི་འཚམས་འདྲིའི་ཁ་ཚིག་ལས་བསྡོམས་ཁ་ཤས་ལ་ལྟ་ཡོང་དུས་རྒྱ་གར་ནང་གི་ས་གནས་འགོ་འཛིན་གཅིག་གིས་གནང་བ་ལས་བལ་ཡུལ་གྱི་ས་གནས་འགོ་འཛིན་ཁ་ཤས་ཀྱིས་གནང་བ་དེ་གི་དེ་སྤུས་དག་གཅིག་གི་ལས་རིམ་འགྲིག་པ། དོན་དང་ལྡན་པ། ཨ་ནི་ཕན་ནུས་ཆེ་བ་དེ་འདྲ་ཡོང་གི་འདུག་བསམ་བསམ་འདྲ་བོ་དྲན་སོང་། བྱས་ཙང་དེ་གའི་དེ་བལ་ཡུལ་གྱི་ནང་ལ་ཡིན་ན་ཡང་དང་བླངས་བྱེད་མཁན་མང་པོ་ཡོད། ལྷག་པར་དུ་གངས་ཅན་བདེ་རྩ་རེད། ཨ་ནི་དེ་ག་ནང་བཞིན་ཅིག་སྐུ་ངོ་དོན་གཅོད་གཙོས་པའི་ས་གནས་འགོ་འཛིན་རེད། སྨན་ཞབས་པ་ཚང་མ་ལ་ཡང་ང་ཚོས་དཔེ་དེ་ཉིན་གཟའ་ལྷག་པ་འཆར་ཅན་འདྲ་བོ་ཅིག་ཁོ་རང་ཚོ་ཚོགས་བྱས་ནས་ཨ་ནི་དམིགས་བསལ་གྱི་ཚོགས་འདུ་དེ་འདྲ་ཚོགས་བྱས་ནས་ཝའི་བར་སྒང་ལ་ཚོགས་བྱས་ནས་གྲོས་བསྡུར་གནང་གི་འདུག་དེའི་ནང་ལ་ཐེངས་ཕལ་ཆེར་གསུམ་བཞི་ཅིག་ང་རང་ཡང་མཉམ་ཞུགས་བྱེད་ཡ་བྱུང་། ལས་དོན་འདི་གའི་དེ་སྤུས་དག་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ཨ་ནི་ཁོང་ཚོས་ད་ནས་ང་ཚོ་གི་འཆར་གཞི་འདིའི་ནང་གཏོགས་བྱས་ནས་ཨ་ནི་ད་དུང་མུ་མཐུད་བྱས་ནས་ཨ་ནི་ན་ཚ་འདི་ནད་ཡམས་འདི་ནི་རྒྱ་ནག་ནས་བྱུང་བའི་ནད་ཡམས་འདི་ནི་ལམ་སང་ཅིག་མཚམས་ཆད་འགྲོ་ཡ་དེ་དེ་འདྲས་མེད་པ་སོང་ཙང་ཨ་ནི་འདིའི་སྒང་ལ་ཡ་ད་དུང་མུ་མཐུད་ནས་ཨ་ནི་སྔོན་མ་ནང་བཞིན་ཕྱག་ལས་གནང་རོགས་གནང་། ཨ་ནི་ད་ལྟ་སྔ་ཆད་གནང་ཚར་བ་འདི་གའི་འདི་ལྷག་བསམ་དག་པོས་གནང་བ་འདི་ལ་ང་ཚོས་ཐུགས་རྗེ་ཆེ་ཞུ་ཡ་གི་འདོད་པ་འདུག་སེ་བྱུང་སོང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོ་བཞི་ཀ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ད་ལྟ་གཅིག་གི་ཏོག་དབྱིབས་གཉན་རིམས་19གི་ཛ་དྲག་གི་གནས་སྟངས་དུས་ཚོད་འདི་ལ་ཡ་ད་ང་ཚོ་བོད་མིའི་སྒྲིག་འཛུགས་ལྷག་པར་དུ་ད་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་རྐང་འགན་འཁུར་བཞེས་བྱས་ད་ནད་ཡམས་འདི་ཁྱབ་གདལ་མི་འགྲོ་བའི་ཆེད་དུ་ཅིག་ལས་གཞི་ག་རེ་ག་རེ་འདུག་སེ་སྤེལ་བསྡད་ཡོད་པ་འདི་ཚོའི་ཐོག་ལ་ཡ་འཕྲོད་བསྟེན་དྲུང་ཆེ་ད་ལྟ་སྐུ་ངོ་དཔལ་ལྡན་དོན་གྲུབ་ལགས་རེད། ད་ག་ནང་བཞིན་གྱི་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་རེད། ད་ག་ནང་བཞིན་གྱི་དྲུང་ལས་བསྟན་འཛིན་སྒྲོལ་དཀར་ལགས་བྱས། དེ་ནས་དྲུང་ལས་ཁྱད་ལས་པ་ཚེ་རིང་ལགས་ཁོང་ཚོ་བཞི་ལ་མཉམ་དུ་ལ་ཡ་འདུག་སེ་བྱས་བཀའ་མོལ་ཞུས་པ་ཡིན། རྣམ་པ་ཚོ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།